ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་ལོ་ལྟར་རེ་བཞིན་སྤྱི་ཟླ་6པའི་གི་ཚེས་པ་21ཉིན་མོ་དེ་ལ་ཡ་རྒྱལ་སྤྱིའི་དབུགས་སྦྱོང་ཉིན་མོ་བྱས་བྱས་སྲུང་བརྩི་གནང་བསྡད་ཀྱི་ཡོད་རེད། བྱས་ཙང་བོད་མིའི་སྒྲིག་འཛུགས་ནས་2018ལོ་འདི་ཧྲིལ་པོ་ལ་ཨ་ནི་ཅིག་ལས་རིམ་འདྲ་མིན་ཞིག་ཨ་ནི་གོ་སྒྲིག་གནང་བའི་ཐོག་ནས་གཞིས་བྱེས་བོད་མི་ཡོངས་ནས་ཡང་ད་རྒྱ་གར་གཞུང་མང་ལ་ཨ་ནི་ཐུགས་རྗེ་ཆེ་ཞུ་བཞིན་པ་དང་། ཨ་ནི་ད་རིང་ལས་འཆར་འདིའི་ཁོངས་སུ་ཡ་2018ཀྱི་སྤྱི་ཟླ་6པའི་གི་ཚེས་པ་21ཉིན་མོ་དེ་ལ་ཡ་རྒྱ་གར་དབུས་གཞུང་གིས་སྣེ་ཁྲིད་པའི་ཡོ་གའི་ཉིན་མོའི་གི་ཨ་ནི་ལས་རིམ་ལ་མཉམ་ཞུགས་མཚོན་ཆེད་དུ་རྒྱ་གར་གྱི་འཕྲོད་བསྟེན་གོང་འཕེལ་ལས་འགུལ་ཞེས་པའི་ཨ་ནི་བརྗོད་གཞི་འགོ་བརྗོད་འདིའི་འོག་ནས་ཡ་ད་རིང་ཉིན་མོ་འདི་སྲུང་བརྩི་ཞུ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མཛད་སྒོ་འདིའི་ཐོག་ལ་ཡང་ད་རིང་གི་སྐུ་མགྲོན་གཙོ་བོ་རྒྱ་གར་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་ལས་འཆར་གོ་སྒྲིག་གི་ཨ་ནི་ཆེས་མཐོའི་ཚོགས་ཆུང་གི་ཚོགས་མི་སྐུ་ངོ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཆེད་ཕེབས་གནང་ཡོད། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུ་ལས་བྱེད་སློབ་ཕྲུག་ཨ་ནི་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་མི་མང་ཁག་ཅིག་འདུག་མཉམ་ཞུགས་གནང་ཡོད། ལྷག་པར་དུ་ད་རིང་ང་ཚོ་དབུགས་སྦྱོང་ལུས་རྩལ་ལ་མཁས་པ་ཡིན་པ་གཅིག་བོད་པའི་གི་བུད་མེད་ཚེ་རིང་གཡང་འཛོམས་ལགས་འདུག་ཆེད་ཕེབས་གནང་བྱས་དབུགས་སྦྱོང་སློབ་ཁྲིད་གནང་གི་རེད། ཐོག་མ་དེ་ལ་ཡ་ཚེ་རིང་གཡང་འཛོམས་ལགས་ཀྱི་རྒྱབ་ལྗོངས་ལོ་རྒྱུས། རྒྱབ་ལྗོངས་ལོ་རྒྱུས་སྙིང་བསྡུས་ཅིག་ངོ་སྤྲོད་ཞུ་བ་ཡིན་ན། ཚེ་རིང་གཡང་འཛོམས་ལགས་ད་ལྟའི་ཆ་ལ་ཅིག་རྒྱལ་ས་ལྡི་ལི་གི་ཉེ་འཁྲིས་གུར་གའོན་ལ་དབུགས་སྦྱོང་སློབ་ཁྲིད་དང་གཟུགས་གཞི་བདེ་ཐང་ལ་ཕན་པའི་ལུས་རྩལ་སློབ་ཁྲིད། Fitness Trainer ཞུ་འདུག་ཨིན་སྐད་ཐོག་ལ། འདི་སློབ་ཁྲིད་གནང་མཁན་ཞིག་རེད་ཤག་ཚེ་རིང་གཡང་འཛོམས་ལགས་མ་སུ་རི་བོད་ཁྱིམ་ནས་སློབ་གྲྭ་ཐོན་བྱས། མཐོ་སློབ་དེ་རྒྱ་གར་ཀེ་ར་ལ་གི་མངའ་སྡེ་ནས་ཐོན་གནང་བ་ཞིག་ཆགས་ཀྱི་འདུག་མཐོ་སློབ་འདིའི་སྐབས་སུ་ཡ་སློབ་ཚན་འདི་ལུས་སྦྱོང་ཐོག་ལ་ཡ་གནང་ཤག་མཐོ་སློབ་ཐོན་ཚར་བའི་རྗེས་ལ་ཡ་ཨུ་ཏར་ཁཱནད་མངའ་སྡེ་གི་ཨ་ནི་རི་ཤི་ཀེཤ་ནང་ལོགས་ལ་ཨ་ནི་དབུགས་སྦྱོང་གི་ཐོག་ལ་ཡོག་ཐོག་ལ་དམིགས་བསལ་གྱི་ཨ་ནི་སློབ་ཁྲིད་གནང་ཤག་འདི་བྱས་བྱས་ད་སློབ་སྦྱོང་ཚང་མ་ཐོན་ཚར་བའི་རྗེས་ལ་ཡ་2013ནས་བཟུང་བྱས་མོ་རང་གིས་ཨ་ནི་ཅིག་རྒྱལ་ས་ལྡི་ལི་གི་གཡས་གཡོན་ལ་ཡ་འདུག་ད་ད་ལྟ་ལུས་རྩལ་དང་ཨ་ནི་འདི་དབུགས་སྦྱོང་སློབ་ཁྲིད་གནང་བསྡད་ཀྱི་འདུག་ཨ་ནི་ཅིག་ད་ལྡི་ལི་གི་གཡས་གཡོན་ལ་ཡོད་པའི་གི་ཨ་ནི་ཅིག་དྭ་ཕྲུག་གསོ་སྐྱོང་ཁང་དང་ཨ་ནི་ཅིག་ད་ཉམ་ཐག་གི་ཕྲུ་གུ་ཚོ་ལ་ཡ་དང་དུ་བླངས་བྱས་འདུག་སྐབས་རེ་སྐབས་རེ་ཡང་དབུགས་སྦྱོང་སློབ་ཁྲིད་འདུག་གནང་བསྡད་ཀྱི་འདུག་ཉེ་བའི་ཆར་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ལས་རིམ་ནང་ལོགས་ལ་ཞུགས་བྱས་རྒྱ་གར་ལྷོ་ཕྱོགས་ཁུལ་ལ་ཡ་དབུགས་སྦྱོང་སློབ་ཁྲིད་བསླབ་གནང་ཤག་འདི་མོ་རང་གི་ངོ་སྤྲོད་སྙིང་བསྡུས་ཤིག་ཡིན། མུ་མཐུད་བྱས་མོ་རང་གིས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་འཕྲོད་བསྟེན་ཤེས་བྱ་འདིའི་སྐོར་ལ་ཡ་གོ་རྟོགས་སྤེལ་གནང་ཡ་དང་ཅིག་ད་སློབ་ཁྲིད་གནང་ཡ་གི་འདུན་པ་ཤུགས་ཆེན་པོ་ཡོད་མཁན་ཞིག་རེད་ཤག་འདི་མོ་རང་གི་ངོ་སྤྲོད་སྙིང་བསྡུས་ཤིག་ཡིན། ང་ཚོ་ཚང་མས་མོ་རང་ལ་དགའ་བསུ་གནང་རོགས་གནང་། ད་འདིའི་རྗེས་ལ་ཡ་མཛད་རིམ་དངོས་སུ་འགོ་བཙུགས་པ་ཡིན་ན་ཚེ་རིང་གཡང་འཛོམས་ལགས་ཀྱིས་ཅིག་དབུགས་སྦྱོང་སློབ་ཁྲིད་འགོ་འཛུགས་གནང་གི་རེད། ཚང་མ་ལ་ཞོགས་པ་བཀྲ་ཤིས་བདེ་ལེགས། གཏོང་གི་འདུག Hello, hello. ཡ་ཡ། ཨ་ནི། ཐོག་མ་དེ་ལ་ཨ་ནི་ཚང་མ་ལོ་ཙོག་ཙོག་བྱེད། Hello. ཙོག་ཙོག་བཞིན་ཞུ་བ། ཁྱེད་རང་ག་འདྲས་ཞུ་ཡས་བདེ་པོ་འདུག་ན་འདུག་བཞིན་ཞུ། ཀི་རིབ་བྱ་བ་ཡིན། ག་འདྲས་ཞུ་ཡས་བདེ་པོ་ད་ག་རང་བཞིན་ཞུ་བ། གང་ཡིན་ཟེར་ན། ཡོ་ག་ནང་ལོགས་ལ་གལ་ཆེ་ཤོས་གཅིག་ང་ཚོའི་གཟུགས་པོའི་འཁྱེར་སྟངས་དེ་ཆགས་བསྡད་ཡོད་རེད། ད་ཡོ་ག་དེ་རིང་ང་ཚོ་གི་གཅིག་གཅིག་ཡོ་ག་ཅིག་རྩེ་བ་ཡིན་པ་ཡིན་ནའི་རེད། ཨ་ནི་འདི་ག་ལ་དམིགས་བསལ་གྱི་ང་ཚོ་ད་ལྟ་མང་པོ་ཞེ་པོ་ཅིག་ང་ཚོ་ནམ་རྒྱུན་ཡོ་ག་རྩེ་བསྡད་ཀྱི་ཡོད་མ་རེད་བ། བྱས་ཙང་ངས་ཁྲིད་ཡས་དེ་ལྷོད་ལྷོད་ཅིག་ཅིག་ཁྲིད། ཁྱེད་རང་ཚོ་ལ་གོ་བརྡ་ཅིག་སྤྲོད། ཡོ་ག་ཟེར་དེ་ག་རེ་ཡིན་མེད་དང་རྩེ་ན་ག་བ་ལ་ཕན་གྱི་ཡོད་མེད་དང་ག་བ་ལ་གནོད་ཀྱི་ཡོད་མེད་དང་ག་འདྲས་འགྲོ་གི་ཡིན་པ་དེ། ཡོ་ག་དེ་ག་འདྲས་འགྲོ་ཅིག་ཡིན་པ་དེ་ངོ་སྤྲོད་བྱོས་ར་བ། རོབ་ཅིག་ངོ་སྤྲོད་དེ་ངས་ཁྱེད་རང་ཚང་མ་ལ་ཡག་པོ་བྱེད་མཁན་ཡིན། དེ་གང་ཞིག་ཟེར་དེ་ནང་ལ་བརྒྱ་ཆ་80ཅིག་ད་ད་ལྟ་དམིགས་བསལ་གྱི་སློབ་གྲྭ་ཕྲུ་གུ་མང་པོ་ཡོད་དུས་ཙམ་པ་ལ་ང་ཚོས་ཀྱི་མང་པོ་ཅིག་ཤུགས་ཆེན་པོ་ཅིག་ཁྲིད་བཞག་པ་ན་ཡང་ཕན་ཐོགས་མ་རེད་བ། གནོད་ཀྱི་རེད་བ། བྱས་ཙང་ངས་མདོར་བསྡུས་ཅིག་སྙིང་བསྡུས་ཅིག་ཁྲིད། དེའི་ནང་ལོགས་ལ་ཡོ་ག་ཟེར་དེའི་དོན་དག་གཙོ་བོ་དེ་ང་ཚོས་ཀྱི་དབྱིན་སྐད་ཐོག་ནས་ལབ་ན་ཡུ་ནི་ཡན་ལབ་རེད་བ། བོད་སྐད་ཐོག་ནས་ལབ་པ་ཞིག་མཉམ་དུ་འདུས་པ། ག་རེ་དང་ག་རེ་མཉམ་དུ་འདུས་པ་རེད་ཟེར་གྱི་ཡོད་ན། ང་ཚོའི་ལུས་སེམས་གཉིས་ཆ་འདི་མཉམ་དུ་འདུས་པ། ད་ང་ཚོའི་སོ་སོའི་གི་ད་ལྟ་ང་ཚོའི་གི་ཡོ་ག་ནང་ལོགས་ལ་གལ་ཆེ་ཤོས་འདི་ནང་ལོགས་ལ། ང་ཚོས་ཀྱི་སྦྱོང་བརྡར་སྤྲད་དེ་གཟུགས་པོ་གཅིག་པོ་མེད་པ། གཟུགས་པོ་གཅིག་པོ་མཉེན་པོ་བཟོ་ཡ་མེད་པ། གཟུགས་པོ་གཅིག་པོ་ཐང་པོ་བཟོ་ཡ་མེད་པ། ང་ཚོའི་སེམས་པ་དེ་ལ་སྦྱོང་བརྡར་སྤྲད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ང་ཚོ་ནམ་རྒྱུན་ཕྱི་ལོགས་ལ་ང་ཚོ་གི་ལུས་རྩལ་རྩེ་ཡ་མང་པོ་ཅིག་ཡོད་རེད། རྒྱུག་ཤར་གློད་ཡ་ཡིན་ན་རེད། རྐང་རྩེད་སྤོ་ལོ་རྩེ་ཡ་ཡིན་ན་རེད། ལྕགས་རྒྱག་ཡ་ཡིན་ན་རེད། ག་འདྲས་ཅིག་རྒྱག་པ་ཡིན་པ་ཡིན་ནའི་ང་ཚོ་གི་གཟུགས་པོ་གི་ཆ་ཤས་དེ་ཚོ་ལ་ང་ཚོ་གི་སྦྱོང་བརྡར་སྤྲད་ཀྱི་ཡོད་རེད་མ་གཏོགས་ང་ཚོ་སེམས་པ་ལ་སྦྱོང་བརྡར་སྤྲད་ཀྱི་ཡོད་མ་རེད་བ། ཡིན་ནའི་ཡོ་ག་ཟེར་ཡ་དེ་ན་ང་ཚོ་དེང་སང་གི་གལ་ཆེ་ཤོས་དེ་ང་ཚོ་སེམས་པ་བུ་ཚུགས་དོག་པོ་ཡོད་པ། ཁོང་ཁྲོ་ཚ་པོ་ཡོད་པ། དེ་ནས་མི་ཚ་ཁ་ཚ་བོ་ཆ་བོ་ཡོད་པ། དེ་ཚོ་ཚང་མ་ལ་ཕན་ཐོགས་ཀྱི་རེད། ཡོ་ག་རྩེ་བ་ཡིན་ན་རེད་བ། དེ་ཡོ་ག་གི་དོན་དག་གཙོ་བོ་དེ་ངས་ལབ་ཚར་སོང་བ། ད་དེ་རིང་ང་ཚོ་གི་དམིགས་བསལ་གྱི་འདི་ལ་ཁྱེད་རང་ཚོ་འཛོམས་བྱས་ནས་ངེད་ཀྱིས་ད་ང་ཚོ་གི་སྙིང་བསྡུས་ཅིག་ང་ཚོ་གོ་སྒྲིག་བྱེད་ཀྱི་ཡིན་ད། ད་ཁྱེད་རང་ཚོ་འདི་ན་གལ་ཆེ་ཤོས་དེ་གཟུགས་པོ་འདི་དང་ད་ང་ཚོ་ཡོ་ག་ནང་ལོགས་ལ་གལ་ཆེ་ཤོས་གསུམ་ཡོད་རེད། དང་པོ་དེ་ང་ཚོའི་གཟུགས་པོ་དེ་ཡག་པོ་འཁྱེར་སྟངས། ཁྱེད་རང་རྐང་པ་གནམ་ལ་བཀྱག་ཡོད་ན་རྐང་པ་གཅིག་པུ་གནམ་ལ་བཀྱག་གི་མེད་པ། ང་ཚོའི་གཟུགས་པོ་གང་ཚ་གཞན་པ་གཟུགས་པོ་དེ་ཚོ་ག་རེ་བྱེད་དེ་ཡོད། ཉལ་བསྡད་དེ་ཡོད། ལག་པ་དེ་ག་པར་བཞག་ཡོད། མིག་དེ་ག་པར་ལྟ་ཡོད། བྱས་ཙང་ང་ཚོའི་ཡོ་ག་ནང་ལོགས་ལ་ཨ་སན་ཁྱེད་རང་ལུས་རྩལ་གཅིག་རྩེ་བ་ནས་དེའི་སྐབས་དུ་ཁྱེད་རང་གི་གཟུགས་པོ་འཁྱེར་སྟངས་དེ་ཏག་ཏག་བྱེད་དགོས། གཉིས་པ་དེ་ལ་དབུགས་གཏོང་ལེན། ག་དུས་ང་ཚོ་བྲང་ཁོག་ཆེན་པོ་བཟོ་དུས་དབུགས་ཡར་ལེན་དགོས་རེད་པས་མར་བཏང་དགོས་རེད་པས། དེ་ནས་ང་ཚོ་གི་སྒུར་སྒུར་བྱེད་དུས་ཙམ་པ་དབུགས་ཡར་ལེན་དགོས་རེད་མར་བཏང་དགོས་རེད། ད་ག་འདྲས་ཅིག་བྱེད་པ་ནི་དབུགས་གཏོང་ལེན་དེ་མ་འདྲ་མ་འདྲ་ཡོད་རེད། དེ་ང་ཚོ་ཧ་གོ་བ་དགོས་རེད། གསུམ་པ་དེ་ལ་ང་ཚོ་ག་རེ་ལ་ཧ་གོ་བ་དགོས་ལབ་ན་ང་ཚོ་གི་མིག་ལྟ་སྟངས། ང་ཚོ་གི་མིག་ལྟ་སྟངས་དེ་ལ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་བྱས་ཙང་ཡོ་ག་གི་ནང་ང་ཚོ་རྩེ་དུས་ཙམ་པ་ལ་ཁྱེད་རང་གི་རྐང་པ་བསྣར་ནས་དཔེ་ཁོ་རང་ཁ་ཐུག་ཁ་རྐྱང་བཟོ་གི་ཡོད་བྱས་ནས་འདུག་བསྡད་བསྡད་ཀྱི་ཡོད་ན་ཁྱེད་རང་ཡོ་ག་རྩེ་གི་ཡོད་ལབ་ཀྱི་ཡོད་མ་རེད། ཁྱེད་རང་མགོ་ས་ལ་བཙུགས་རྐང་པ་གནམ་ལ་བརྐྱང་གི་ཡོད་ནའི་ཡོ་ག་རྩེ་གི་ཡོད་ལབ་ཀྱི་ཡོད་མ་རེད། གལ་སྲིད་ཁྱེད་རང་གིས་ལག་པ་གཅིག་གནམ་ལ་ཡར་བཀྱག་པ་ཡིན་པ་ཡིན་ནའང་ངེད་ཀྱི་ལག་པ་དེ་ནི་ཡར་བཀྱག་གི་ཡོད་པ་ཧ་གོ་བ་དང་ལག་པ་འདི་བཀྱག་དུས་ཙམ་པ་ལ་ང་ཚོའི་གི་ཤ་དང་རྒྱུས་པ་དང་ག་བ་ལ་ཕན་གྱི་འདུག་ཚོར་གྱི་འདུག་ཧ་གོ་གི་ཡོད་པ། དེ་ཡིན་པ་མ་ཚད་ལག་པ་ཡར་དུ་དབུགས་ཡར་ལེན་དགོས་རེད་མར་བཏང་དགོས་རེད་ག་རེ་བྱེད་དགོས་རེད་དེའི་དོ་སྣང་བྱེད་ཡས། དེའི་ལག་པ་དེ་ཡར་བཀྱག་དུས་ཙམ་པ་མིག་ག་པར་ལྟ་གི་ཡོད་དེའི་དོ་སྣང་བྱེད་ཡས། བྱས་ཙང་ཁྱེད་རང་ལུས་རྩལ་ག་འདྲས་ཅིག་རྩེ་བ་ཡིན་པ་ཡིན་ནའི། སོ་སོའི་སེམས་པ་ལ་ག་རེ་ག་རེ་བཞག་དགོས་རེད། གཟུགས་པོ་ག་པར་ཕན་གྱི་ཡོད་མེད་ཧ་གོ་བ་དང་། མིག་ག་པར་ལྟ་དགོས་ཡོད་མེད་ཧ་གོ་བ་དང་། དབུགས་ག་དུས་ཡར་ལེན་དགོས་མེད་མར་བཏང་དགོས་མེད་ཧ་གོ་བ། གསུམ་ཡོད་གལ་ཆེ་ཆེ་གསུམ། ད་ཁྱེད་རང་ཚོ་འདི་ཚོ་གསུམ་ཆ་ལ་དོ་སྣང་མཉམ་དུ་བྱེད་ཀྱི་ཅིག་བྱེད་ཐུབ་ཀྱི་ཡོད་ན་ད་ཁྱེད་རང་ཡོ་ག་སྦྱོང་དངོས་འདྲ་ཡི་བྱེད་ཀྱི་ཡོད་རེད། ད་ང་ཚོ་དེང་སང་གི་སུ་རི་ན་མ་སི་ཀར་ལབ་ཀྱི་འདུག་ཨ། མང་པོ་ཅིག་གིས་10 15 20 30 རྩེ་ང་ཡོ་ག་རྩེ་ཡི་ལབ་ཀྱི་འདུག་ཨ། ཁྱེད་རང་100རྩེ་བ་ཡིན་ནའི་གཅིག་རྩེ་བ་ཡིན་ནའི་ཁྱེད་རང་གཅིག་རྩེ་དུས་ཙམ་པ་ལ་སེམས་པ་དོ་སྣང་བྱེད་པ། ཁྱེད་རང་དེ་བྱེད་ཀྱི་ཡོད་པ་ཧ་གོ་བ། དབུགས་གཏོང་སྟངས་ཚོ་ནོར་མེད་པ། མིག་དེ་ཚོ་ག་པར་ག་ས་ལྟ་ནས་སུ་རི་ན་མ་སི་ཀར་མ་རྩེ་བ་བྱས། མིག་ལྟ་ས་ག་པར་ཡོད་མེད་དེ་ཚོ་ཚང་མ་ལ་ལྟ་ནས་ཁྱེད་རང་སུ་རི་ན་མ་སི་ཀར་གཅིག་རྩེ་བ་ནས་100ལས་ལྷག་ཕན་གྱི་རེད། བྱས་ཙང་ཡོ་ག་རྩེ་དུས་ཙམ་པར་ག་དུས་ནས་སྣ་རལ་དང་རྐྱང་ངད་དང་རྐུ་མེད་དང་ཆེན་པོ་བཟོས་ཆོ་མེད་གལ་ཆེན་པོ་རྒྱུན་ནི་མ་རེད་ད། དེ་འདྲ་བྱས་ན་ཁྱེད་རང་ཕྱི་ལོགས་ལ་རྐང་རྩེད་སྤོ་ལོ་རྩེ་ནི་རེད། རྒྱུག་ཤར་གློད་ནི་རེད། ག་རེ་ཡིན་ན་ཞིབ་པ་བྱས་ཡོད་རེད་བ། ད་ཡོ་ག་རྩེ་དུས་ཙམ་པ་ལ་ང་ཚོ་གི་གཟུགས་པོ་གཅིག་པུ་ལ་ཕན་ཡ་མེད་པ། སེམས་པ་སོ་སོའི་སེམས་པ་བཅུན་ཡས་ཁྱེད་རང་དེ་ལ་གཅིག་རྩེ་དེ་སེམས་པ་དེ་ད་ག་རང་བསྡད་བྱས། འཛམ་གླིང་ཕྱི་ལོགས་ལ་ཕར་མ་འགྲོ་བ་བྱས་ཁྱེད་རང་གདན་སྒང་ལ་རང་རེད་བ། ད་ང་ཚོ་གི་བོད་སྐད་ནང་བོད་པའི་ནང་ལ་ང་ཚོ་གི་ཨ་ཡ་རིན་པོ་ཆེ་གི་སྒོམ་རྒྱག་དུས་ཙམ་པ་གསུང་དུས་གསུང་གི་རེད་བ། ང་ཚོ་གི་ལམ་ནང་ལོགས་ལ་སོ་སོའི་གཟུགས་པོ་དགོས་རེད། གཟུགས་པོ་ནང་ལ་སོ་སོའི་སེམས་པ་དགོས་རེད། ད་ག་ནང་བཞིན་གྱི་ཡོ་ག་སྦྱོང་བརྡར་ག་འདྲ་ཅིག་བྱེད་པ་ན་ཁྱེད་རང་གི་གདན་སྒང་ལ་སོ་སོའི་གཟུགས་པོ་དེ་ཡོད་པ་ཧ་གོ་བ། གཟུགས་པོའི་ནང་ལ་སོ་སོའི་སེམས་པ་ཡོད་པ་ཧ་གོ་བ། དེ་འདྲས་ཅིག་ཁྱེད་རང་ཚོ་སྦྱོང་བརྡར་བྱེད་པ་ན། འདི་དངོས་གནས་ཁོ་རང་ཡོ་ག་རྩེ་གྲ་ཅིག་བྱེད་རེད་ཟེར་ར། ད་ཚང་མ་ལ་ཡོ་ག་རྩེ་ཡས་ཀྱི་འདོད་པ་ཞེ་པོ་ཡོད་ན་རེད་ལེ་ཡིན་ཟེར། ད་དེ་ལ་རེད། ཡང་བསྐྱར་ཙོག་ཙོག་ཅིག་ཞུ་ཨ། སྐར་མ་1ཡང་འགྲོ་མི་འདུག་ལམ་སང་འདྲ་ཆ་འགྲོ་འདུག་ད་ཁྱེད་རང་ཚོ་ཨ། གཟུགས་པོ་འཁྱེར་སྟངས་དེ་དཔེ་གལ་ཆེན་པོ་རེད་ད། འོང་འདུག་བྱས། གང་ཡིན་ཟེར་ན་གཟུགས་པོ་ཁ་ཐུག་འཁྱེར་ནས་ཁ་ཐུག་ཞུ་བ་ཡིན་ན་ཁྱེད་རང་དབུགས་ཡར་མར་ལེན་ཡར་མར་བཏང་བྱེད་དུས་ཙམ་པ་ལ་ག་རེ་ཡོད་རེད། ས་ཆ་ཆེན་པོ་ཡོད། སྒུར་སྒུར་བྱས་བསྡད་ན་དབུགས་ཡར་མར་ལེན་ན་སྙིང་རྗེ་གློ་བ་ལས་ས་ཆ་བཏང་ས་གུ་གུ་བཏང་ས་ཡོད་མ་རེད། བྱས་ཙང་ཡིན་གཅིག་མིན་གཅིག་སེམས་པ་བུ་ཚོ་དོ་བྱས་དང་དབུགས་མ་བཏང་མ་བཏང་ཡ་དེ་ནི་ན་ཚ་མང་པོ་ཅིག་ང་ཚོ་གཟུགས་པོའི་འཁྱེར་སྟངས་ནོར་ནས་རེད་དོ། ཡར་ལངས་ནས་གོམ་པ་བརྒྱབ་ནས་འགྲོ་གི་ཡོད་ན་རེད། སྒུར་སྒུར་བྱས་ནས་འགྲོ་ཡ་བྱས། མར་ཉལ་གི་ཡོད་ན་སྔས་མགོ་མང་པོ་ཅིག་བཞག་ནས་ཉལ་ཡ་བྱས། ཨ་ནི་རྐུབ་བསྡད་ཀྱི་ཡོད་ན་རྐུབ་བཀྱག་ག་ཡིན་ན་རེད། ག་པར་ལས་ཁུངས་ག་འདྲ་བྱས་ནས་བསྡད་ཀྱི་ཡོད་ན་ཚང་མ་རྐུབ་བཀྱག་ག་བསྡད་ནས་འདྲ་བྱས་བསྡད་དེ་རོ། བྱས་ཙང་ག་དུས་ན་བསྡད་བྱས་ད་ར་ན་ཚ་མང་པོ་ཉུང་འགྲོ་རེད་བ། ད་ང་ཚོ་གི་ངོ་སྤྲོད་བསྡུས་བསྡུས་དེ་ད་ག་རང་ཡིན། ད་ག་འདྲས་བྱེད་དགོས་མེད་དང་བྱེད་ད་ག་རང་ཡིན་རེད་བ། ད་ང་ཚོ་གི་མདོར་བསྡུས་ཅིག་ཁྱེད་རང་ཚོ་གི་ངས་དེ་རིང་ཁྲིད་ཀྱི་ཡིན། ཚང་མ་ཡོ་ག་ཨ་སན་ཡིན་པ་རེད། དབུགས་གཏོང་ལེན་ཡིན་ན་རེད། ངས་རོབ་ཙམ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 ་ཅིག་ཁྲིད་ཀྱི་ཡིན། འདིའི་སྒང་ལ་ང་ཚོ་གཟུགས་པོ་མགོ་ནས་བཙུགས་པའི་རྐང་པའི་རྩེ་སྟོད་བར་དུ་ཕར་བཤང་ཡ་ཡིན་ད། ད་ཏོག་ཙམ་པ་ཁུམ་ནས་བསྡད་ནས་དོན་ཚགས་པོ་བསྡད་དེ་རེད་བ། ད་འོ་འདི་ཏོག་ཙམ་བཤའ་ང་ཡིན་ད། གྲ་སྒྲིག་ཡིན་པས་ཚང་མ་ལོ། གྲ་སྒྲིག་ཡིན་པས། ཡ་ཡ། དཔེ་ཡག་པོ། དང་པོ་ངེད་ལ་ཁྱེད་རང་ཙོག་ཙོག་ལྷོད་ལྷོད་ཅིག་བཞུགས། ལག་པ་དེ་པུས་མོ་སྒང་ལ་བཞག་བྱས་ཁྱེད་རང་ཚང་མ་མིག་བཙུམ་བྱས་ལྷོད་ལྷོད་བྱས་འདི་བཞུགས་དེ་རེད་བ། མིག་བཙུམ་བྱས་ནས་ད་ལྟ་ངས་ལབ་པ་ནང་བཞིན་གྱི་གདན་སྒང་ལ་ཁྱེད་རང་གི་སོ་སོའི་གཟུགས་པོ་འདི་དགོས་རེད། གཟུགས་པོའི་ནང་ལ་སོ་སོའི་གི་སེམས་པ་འདི་དགོས་རེད་ད། ཁྱེད་རང་དེ་ལ་གཙུག་ལག་ཁང་ལ་བཞུགས་བྱས་བསམ་བློ་འདི་ཕྱི་ལོགས་ལ་ད་དེ་རིང་ཞོགས་ཇ་ག་རེ་ཟ་ཡ་ཡིན་པ་ད་དེ་རིང་ག་པར་ཕེབས་ཡ་ཡིན་པ་ད་དེ་འདྲའི་སྐོར་ལ་བསམ་བློ་མ་བཏང་བྱས་རེད་བ། ཁྱེད་རང་ད་ལྟ་གདན་སྒང་ལ་བཞུགས་འདུག་བ། དུས་ཚོད་ད་ལྟ་དུས་ཚོད་དེ་ལ་ཁྱེད་རང་ཚོ་ལྷོད་ལྷོད་བྱས་ནས། མིག་བཙུམ་བྱས་ལྷོད་ལྷོད་བྱས་ནས་དབུགས་ཡར་ལེན་མར་བཏང་ལྷོད་ལྷོད་བྱས་བྱས་དེ་བཞུགས་ཨ། དངོས་གནས་ཁོ་རང་གི་སོ་སོའི་སེམས་པ་དེ་ག་བ་ག་ས་མ་ཡིན་པ་བྱས། ཁྱེད་རང་ད་ལྟ་ཚོགས་ཁང་དེ་ནང་ལ་ཁྱེད་རང་གཅིག་པོ་མ་གཏོགས་མེད་བསམ། དེའི་མིག་བཙུམ་བྱས་ནས་ཨམ་ཅོག་དེ་སྤྲང་པོ་བྱས་ནས་ངས་ག་རེ་ལབ་དགོས་དེ་ཡག་པོ་བྱས་ཉན་བྱས་ལྷོད་ལྷོད་བྱས་བཞུགས་ཨ། དེ་ནི་ང་རང་ཚོ་གི་སོ་སོའི་གི་སེམས་པ་ནང་ལོགས་ལ་སྐྱབས་འགྲོ་དེ་གཅིག་འདོན་དང་རེད་བ། ཆེན་པོ་གྱོན་འདོན་དགོས་མ་རེད་བ། སོ་སོའི་སེམས་པ་ནང་ལོགས་ལ་སྐྱབས་འགྲོ་གཅིག་འདོན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྲིད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས། ད་སྐྱབས་འགྲོ་འདོན་དུས་ཙམ་པ་སྐྱབས་འགྲོ་གཅིག་པོ་འདོན་པ་མ་ཡིན་པ་འདི་གི་ནང་དོན་དེ་སོ་སོ་གི་དྲན་པ་ཅིག་གསོས། ལས་སླ་པོ་རེད་བ། ཚིགས་བཅད་དང་པོ་འགྲོ་ཆ་བཞག་ན་ང་ཚོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ང་ཚོ་སྐྱབས་སུ་འགྲོ་ས་ཡུལ་འདི་རེད་བ། ཚིགས་བཅད་གཉིས་པ་རུ་ཆ་བཞག་ན་ད་ག་ཚོད་བར་དུ་ང་ཚོ་གི་དད་པ་བྱེད་ཀྱི་ཡིན། ག་ཚོད་བར་དུ་ཆོས་བྱེད་ཀྱི་ཡིན། ག་ཚོད་བར་དུ་དེ་ཚོ་བྱས་ནས་བྱེད་ཀྱི་ལབ་པ་ཡིན་ན་ད་ང་ཚོ་གི་སངས་རྒྱས་གོ་འཕང་མ་ཐོབ་བར་དུ་ལ་ནི་ཁྱེད་རང་གི་ཁོང་རང་ཚོ་ལ་སྐྱབས་སུ་བྱེད་ཀྱི་ཡིན་ཞེས། ད་དེ་ནས་ང་ཚོའི་དུས་ཚོད་གསུམ་པ་རུ་ཆ་བཞག་ན། ཨ་ནི་ང་ཚོས་ཀྱི་ད་ད་ལྟ་དུས་ཚོད་འདི་ན་ཁྱེད་རང་མི་ཚེ་འདི་ནང་ལ་ཁྱེད་རང་གི་དགེ་བ་ག་འདྲ་འདྲ་ཅིག་བསགས་པ་ཡིན་ན་ལས་ཀ་ཡག་པོ་ག་འདྲ་འདྲ་བྱས་པ་ཡིན་ན་འདི་དང་ཨ་ནི་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཁོ་རང་ཚོ་ལ་ཕན་ཡག་ཆེད་དུ་ལ་ང་སངས་རྒྱས་གོ་འཕང་ཐོབ་པར་ཤོག་ཞེས་ནས་སྨོན་ལམ་ཡག་པོ་བྱས་ནས་བརྒྱབ། འདི་སོ་སོའི་སེམས་པ་ལ་ཡག་པོ་ཞིག་བཞག་བྱས། ག་ལེ་ག་ལེ་ཁྱེད་རང་ཚང་མ། ཧེ་ལོ། ག་ལེ་ག་ལེ་ཁྱེད་རང་ཚང་མ་ཡར་ལྡང་བྱེད་རོགས། གཟུགས་པོ་འདི་ཙོག་ཙོག་རང་འཇགས་རེད་པས། ད་ང་ཚོ་དང་པོ་དེ་ལ་ཁྱེད་རང་སློབ་གྲྭ་ཕྲུ་གུ་འདི་ཚོ་ཁྱེད་རང་ཁ་ཡར་ལྟ་བསྡད་འདུག་ཨ། ཨ་ནི་ཚུར་མཐོང་གི་མེད་ན་ཁ་ཚུར་ལྟ་ལོ། ཨོ་ཡ། ཨོ་ཁེ། ད་ཁྱེད་རང་སིས་ཡག་ག་མཐོང་གི་འདུག་ཁྱེད་རང་ད་ག་རང་བཞུགས། ཁྱེད་རང་ཚང་མ་ལག་པ་དེ་མདུན་ལ་ཡར་བརྐྱངས་དང་། ལག་པ་ཚིགས་ཐོག་ཏུ་སྐོར་ར་རྒྱག་དང་། གཡས་ཕྱོགས་ལ་སྐོར་ར་རྒྱབ། ད་ཁྱེད་རང་ཨ་སན་དེ་ང་ཚོའི་ལུས་རྩལ་རྩེ་གི་རེད་བ། འདི་སྐོར་ར་རྒྱབ་དུས་ཙམ་པ་ག་བ་ག་བ་ཕན་གི་འདུག་ཧ་གོ་གི་འདུག་བས། ཨ་ནི་དབུགས་གཏོང་ལེན་ནམ་རྒྱུན་དུ་ག་འདྲའི་དབུགས་གཏོང་ལེན་ཞུ་ད་ག་རང་དབུགས་བཏང་། ད་དེ་ནང་ལ་ཡར་ཚུར་སྐོར་ར་རྒྱབ། འདི་ང་ཚོས་ཀྱི་ཡི་གེ་མང་པོ་བྲིས། ང་ཚོས་ཀྱི་ད་ཀམ་པིའུ་ཊར་ལབ་རེད་བ། དེ་འདྲའི་སྒང་ལ་ལས་ཀ་མང་པོ་བྱེད་མཁན་གྱི་ད་ཡིག་ཚང་ལས་ཀ་བྱེད་མཁན་ད་ཁ་པར་མང་པོ་ཐུག་མཁན་རེད་བ། འདི་ཚོ་ཚང་མ་ལ་འདི་ཚོ་ཕན་གྱི་རེད་བ། ཨོ་ཡ། ལག་པ་ཁ་ཐུག་བརྐྱངས། ཡར་ཁ་ཕྱེ། མར་བསྐུམ། ཨོ་འདི་ཡར་བསྐུམ། མར་བཞག་ཡར་བཀྱག་མར་བཞག་ཡར་བཀྱག་མར་བཞག་ད་ལག་པ་མཛུབ་གུ་ཚང་མ་ཁ་ཤུགས་ཆེན་པོ་ཕྱེ། བསྐུམ། མུར་ཚོ་ཤུགས་ཆེ་ཆེ་ཆེ། ནང་ལོགས་ཡར་བསྐུམ། ཆེན་པོ་བཟོས། ནང་ལོགས་བསྐུམ། ཆེན་པོ་བཟོས། ནང་ལོགས་བསྐུམ། ཨོ་ད་ལག་པ་གཉིས་ཕར་ཚུར་འདྲེ་ཞིག་གཡུག་དེ་ཞིག་གཡུག་ལྷོད་ལྷོད་བྱས། ཁྱེད་རང་གི་དེ་ཚིགས་ཐོག་དེ་ཚོ་ཚང་མ་ལྷོད་ལྷོད་བྱས། ཁྲག་ཡར་མར་རྒྱུ་ཡས་ཚང་མ་ལ་ཕན་ཐོགས། ལག་པ་ལ་བསྐུམ་དེ་ཐལ་མོ་དེ་གཅིག་པོ་བེད་སྤྱོད་བཏང་དེ་ཡོད་ང་ཚོ་མང་པོ་ཞིག་ཨོ་ཡ། ད་ང་ཚོ་མཇིང་པ་ཡིན་ད། ང་ཚོ་ཡིག་ཚང་ནང་ལས་ཀ་བྱེད་ཀྱི་ཡིན་ན་རེད། སློབ་སྦྱོང་སྦྱང་གི་ཡིན་ན་རེད། ཁ་པར་ཐུག་གི་ཡིན་ན་རེད། གུག་གུག་བྱས་ནས་མཇིང་པ་མང་པོ་ཞིག་ན་ཡི་འདུག་ཨ། ད་དེ་ཚོ་ལ་ཡིན་ད། ཁྱེད་རང་གི་ལག་པ་གཉིས་ས་ལ་འདྲེ་བཞིན་ཐུག་པ་བྱེད་རོགས་ཨ། གཟུགས་པོ་ཁ་ཐུག་ཡིན་པས། ཨོ། ལག་པ་གཡས་པ་དེ་གནམ་ལ་ཡར་བཀྱག་བྱས། ཨམ་ཅོག་གི་སྒང་དེ་ལ་སིམ། ལག་པ་གཡས་པ་རེད་ད། ད་མང་པོ་ཅིག་གཡོན་མ་གཡས་པ་གང་བྱུང་མང་བྱུང་རེད་ད། ཨ་ནི་གཡས་ཕྱོགས་ལ་ཕར་འཐེན། ཡག་པོ་བྱས་འཐེན། ད་ཁྱེད་རང་ལག་པ་གཡས་པ་དེ་གིས་ཟིན་ཡོད་ན་ལག་པ་གཡས་ཕྱོགས་ལ་ཕར་འཐེན་བྱེད་རོགས། ཨ་ནི་ཡག་པོ་བྱས་ནས་འཐེན། ད་འཐེན་དུས་ཙམ་པ་དེ་ནས་ཡར་མནར་གྱི་འདུག་ཧ་གོ་བ་བྱེད་ཡ་ཚོར་བ་བྱེད་ཡ་ད་ག་ཕར་ཚུར་ཡར་མར་བྱེད་མ་བདེ་བ་བྱེད་མནན་དུས་ཙམ་པ་ཡག་པོ་བྱས་འཐེན། ཨེ་ནི་མ་ཡག་པོ་བྱས་མནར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 ་འོང་དུས་ག་ལེ་ལག་པ་མར་བཞག་ད་ང་ཚོ་ལག་པ་གཡོན་མ་ཡིན་ད། ལག་པ་གཡོན་མ་ཡར་བཀྱག་བྱས། ཨམ་ཅོག་སྒང་དེ་ཟིན་བྱས་འཐེན། ཨོ། ད་གཡོན་རྩ་ལ་ཡིན་ན་གཡོན་རྩ་ལ་འཐེན་རེད་ད། གཡོན་རྩ་ལ་བྱས་གཡོན་རྩ་ལ་འཐེན་གཡས་འཐེན་ན་ཡོང་གི་མ་རེད་ད། ཕར་འཐེན་ཨོ། མནར་གྱི་འདུག་གས། མནར་གྱི་འདུག་གས། ཨོ་ཡ། ག་ལེ་ལག་མར་བཞག་ཨོ་ཡ། ད་ལག་པ་ལྷོད་ལྷོད་བཞག་བྱས་གནམ་ལ་ཡར་གཟིགས་མེ་ལེ་དེ་ཡར་བཀྱག་ཨོ། ད་མར་གུག་གུག་བྱས་མེ་ལེ་དེ་མར་བྲང་ཁོག་རྩ་ལ་འཁྱེར་ནས་ཤོག་གནམ་ལ་ཡར་བཀྱག་གནམ་ལ་ཡར་གཟིགས་དབུགས་ཡར་ལེན། ཨོ། དབུགས་མར་བཏང་གུག་གུག་བྱས། དཔེ་ཡག་པོ། མུ་མཐུད་ནས་གནང་ཤོག་དབུགས་ཡར་ལེན་གནམ་ལ་ཡར་བཀྱག་དབུགས་མར་བཏང་གུག་གུག་བྱས། ཨོ། ད་ལྷོད་ལྷོད་བྱེད་དུས་ནས་ཡར་གཟིགས་ཤོག་ཨ། དཔེ་ཡག་པོ། ཨོ་ཡ། ད་ང་ཚོ་མཇིང་པ་འདི་ཚར་བ་ཞིག་ར། ད་ང་ཚོ་དེ་མཇིང་པ་དང་མཉམ་དུ་འབྲེལ་བའི་དཔུང་པ་རེད་བ། དཔུང་པ་འདི་ལ་ལག་པ་ལྷོད་ལྷོད་བྱས་ནས་ལག་པ་གཉིས་འདི་དཔུང་པ་སྒང་ལ་བཞག་ད། འདི་དཔུང་པ་ལ་ལུས་རྩལ་མང་པོ་ཞེ་པོ་ཅིག་ཡོད། འདི་ནང་ལ་ཕན་ཐོགས་ཡག་ཤོས་གཅིག་འདི་རེད། ད་ཁྱེད་རང་ཚོ་དེ་མདུན་ནས་ཡར་ཁྲིད་ནས་ཤོག་མཉམ་མཉམ་སྦྱར་ར་ཐབས་ཤེས་བྱེད། སྦྱར་ར་ཐབས་ཤེས་བྱེད་ས་ནས་གནམ་ལ་ཡར་བཀྱག་གནམ་ལ་ཡར་བཀྱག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 ་ཆེན་པོ་བཟོས། རྒྱབ་ལ་འཁྱེར། རྒྱབ་ལ་འཁྱེར། ཕར་ནར། རྒྱབ་ལ་ནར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 ་བྱས་ནས་མར་ཕེབས། ད་ང་ཚོ་སྟོད་གུག་གུག་འགྲོ་མང་པོ་བྱེད་ཀྱི་འདུག་བ། དེ་ཚང་མ་ཕན་གྱི་རེད་ད། མུ་མཐུད་ནས་གནང་ཤོག་ད་མདུན་ནས་ཡར་འགྲོ་དུས་ཙམ་པ་ཁྱེད་རང་དེ་ནས་ཚུར་ནར་གྱི་ཡོད་ཧ་གོ་བ་བྱེད། གནམ་ལ་ཡར་བཀྱག་དུས་ཙམ་པ་འོག་ནས་ཡར་འཐེན་གྱི་ཡོད་ཧ་གོ་བ་བྱེད། རྒྱབ་ལ་ཕར་འགྲོ་ཙམ་པ་དེ་ནས་ཕར་ནར་གྱི་ཡོད་ཧ་གོ་བ་བྱེད། ཨོ། མུ་མཐུད་གནང་ཤོག་ཨ། མུ་མཐུད་གནང་ཤོག་གནམ་ལ་ཡར་བཀྱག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 ་རྒྱབ་ལ་ཡར་ཕར་ཁ་ཕྱེ། ད་དུང་གནམ་ལ་ཡར་བཀྱག་ཡར་བཀྱག་ཡར་བཀྱག་རྒྱབ་ལ་ཕར་འཐེན། ཡང་བསྐྱར་བྱིན་ད། མདུན་ནས་ཡར་ཕེབས། གནམ་ལ་ཡར་ནར་ནར་ནར། ཨོ། རྒྱབ་ལ་ཕར་བཞག་ངལ་གསོ་རྒྱབ། ད་ང་ཚོ་རྒྱབ་ལ་ཕར་ཡིན་ད། ཕར་ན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 ར། ཡག་པོ་བྱས་ནར། ཨོ། གནམ་ལ་ཡར་བཀྱག་མདུན་ལ་མར་འཁྱེར་ནས་ཤོག་རྒྱབ་ལ་ཕར་ནར། གནམ་ལ་ཡར་བཀྱག་མདུན་ནས་ཡར་འཁྱེར་ནས་ཤོག་ཡང་བསྐྱར་ཐེངས་མ་གཅིག་ད། རྒྱབ་ལ་ཕར་འཁྱེར། གནམ་ལ་ཡར་བཀྱག་ཨོ། མདུན་ལ་མར་བཞག་དཔེ་ཡག་པོ། ལག་པ་ལ་མར་བཞག་ད། དེ་ལྷོད་ལྷོད་ཆགས་སོང་། དེ་བ་ལྷོད་ལྷོད་ཆགས་སོང་། ཨེ་རང་འཇགས་རེད་དོ། འགྱུར་བ་འགྲོ་ཡ་མི་འདུག་ཁྲག་གྲང་གི་རེད་ད། དེ་ནི་ང་ནི་འགྲིག་མ་རེད་ད། ཨོ་ཡ། ཆོབ་ཆེ། ད་ང་ཚོའི་སྐེད་པ་སྒང་ལ་ཡིན་ད། སྐེད་པ་དེ་ཏོག་ཙམ་ཤང་པོ་བཟོས་རེད་དོ། དེ་ཁྱེད་རང་ཚོས་ལག་པ་གཉིས་ས་ལ་བཙུགས་ཡོད་རེད་བ། རང་འཇགས་རེད་བས། ལག་པ་གཉིས་ས་ལ་ཟུར་ལ་བཞག་སྐེད་པ་ཁ་ཐུག་རེད་བ། ད་ཁྱེད་རང་ཚོ་གི་ལག་པ་གཡས་པ་དེ་གནམ་ལ་ཡར་བཀྱག་ཁྱེད་རང་ཚོ་གི་ལག་པ་གཡས་པ་དེ་གནམ་ལ་ཡར་བཀྱག་གནམ་ལ་ཡར་ནར། ག་ཚོད་ནར་ཐུབ་ཐུབ་ནར། ད་ཡིན་ད། ད་དུང་ནར། ད་དུང་ནར། ནར་ནར་ནར། ནར་ནར། ཨོ། ནར་བྱས་དེ་ནས་ཕར་ཟུར་ལ་འཁྱེར་ནས་རྒྱུག་ཨོ། དེ་ནར་གི་དུས་སྐེད་པ་ནས་བརྩིས་པའི་ལག་པ་རྩིབ་ཏོ་བར་དུ་ནར་དགོས་ད། ནར་བྱས། དབུགས་ཡར་ལེན་མར་བཏང་། ལྷོད་ལྷོད་ཅིག་བཞུགས་ཨ། ཡ་ཞང་ལ་མ་བྱུང་ཨ། བསྡད་ཨ། བསྡད་ཨ། ནར་བྱས་བཞུགས་ཨ། ནར་བྱས་བཞུགས། ནར་བྱས་བཞུགས། ད་དུང་ནར། ད་དུང་ནར། དབུགས་ཡར་མར་ལེན། ལྷོད་ལྷོད་བྱས། ནར་ནར་ནར། དཔེ་ཡག་པོ། ལག་པ་ཁུག་མ་བསྡད་ཨ། ད་ལྟ་ལག་པ་ཁུག་མའི་ལུས་རྩལ་སླེབས་ཀྱི་འདུག་ད། ལག་པ་བརྐྱངས་པ། ཨོ་འདི། དཔེ་ཡག་པོ། ནར་ནར། ཨོ་འདི། ད་ལག་པ་མར་བཞག་འདི་ལྷོད་ལྷོད་འགྲོ་ཆགས་སོང་། ལག་པ་གཡོན་མ་གནམ་ལ་ཡར་བཀྱག་ནར་ནར་ནར་བྱས་བྱས་ནི་ཕར་ཡག་པོ་ཞིག་ནར། ཨོ་འདི། པུས་མོ་ཡར་བཀྱག་མ་ཡོང་ཨ། ལག་པ་ཁ་ཐུག་བཟོས། ཨོ་ནར་ནར་བ་བསྡད་ཨ། ནར་ནར། ནི་ངས་ལབ་སོང་ཨ། ཁྱེད་རང་སེམས་པ་ག་བ་ག་ས་མ་ཡེངས་པ་བྱེད། ནར་དུས་ཙམ་པ་ག་བ་ཕན་གྱི་འདུག་ག་བ་ནར་གྱི་འདུག་ཧ་གོ་བ་བྱེད། ཨ་ནི་དབུགས་གཏོང་ལེན་དེ་ནམ་རྒྱུན་དུ་དབུགས་གཏོང་ལེན་ལྷོད་ལྷོད་བྱེད་ཐབས་ཤེས་བྱེད། ད་ལྟ་མིག་ལྟ་ཡ་དེ་ཚོ་ཇི་བྱེད་དེ་ཚོ་ཡང་གཏིང་ཟབ་པོ་ཚོ་ཡང་ད་ལྟ་སྦྱང་བ་ན་འཛིན་གྱི་མ་རེད་བ། མི་མང་པོ་ལྷོད་ལྷོད་ཡར་བཞེངས། ལག་མར་བཞག་ཨོ་དཔེ་ཡག་པོ། ཚང་མ་ལ་རྐང་པ་མདུན་ལ་ཡར་ཁ་ཐུག་བརྐྱང་ང་། ས་ཆ་འདུག་གས། ས་ཆ་འདུག་ན་རྐང་པ་མདུན་ལ་ཡར་ཁ་ཐུག་བརྐྱང་། ཧང་གོ། རྐང་པ་ཁ་ཐུག་བརྐྱང་ཡིན་པས། ཧམ་སྤུས་ན་ཡག་པོ་ཡོད་ད། ད་ཡོ་ག་དེ་ཧང་གོ་ཁོ་ནས་བརྩི་གི་ཁོ་རང་མ་རེད་ད། ཨོ་ཡ། རྐང་པ་ཁ་ཐུག་བརྐྱང་ཚར་བ། ཨ་ནི་མཛུ་གུ་རྩེབ་ཏོ་ཞིག་འདུག་བ། རྐང་པའི་མཛུ་གུ་མཐེ་མོ་རྩེབ་ཏོ་དེ་ཚོ་མར་ལྷོད་ལྷོད་བྱས་བཞག་མ་ཆོག་ཞིག་ཡག་པོ་ཅིག་བསྐུམ། མདུན་ནས་ཡར་ཚུར་བསྐུམ། གཟུགས་པོ་དེ་ཁ་ཐུག་ཅིག་བཞུགས། ཁ་ཐུག་ཡིན་ད། ད་བསྐུམ་ཚར་སོང་། ད་ཁྱེད་རང་ཚོ་གི་རྐང་པ་གཡས་པ་དེ་བསྐུམ། ས་ལ་བཞག་ རྐང་པ་གཡས་པ་དེ་བསྐུམ་ལ་ས་ལ་བཞག་འོ་དེ། དེ་འོ་དེ། འོ་དེ། འགྲིག་ས་སོ། ད་རྐང་པ་གཡས་པ་དེ་བསྐུམ་ཚར་བ། ཨ་ནི་ལག་པ་གཡས་པ་དེ་གཟུགས་པོའི་རྒྱབ་དེ་ལ་བཞག་ས་ལ་བཞག་ས་ལ་བཙུགས། འོ་དེ། ཨ་ནི་ལག་པ་གཡོན་མ་དེ་རྐང་པ་གཡས་པ་པུས་མོ་ཟིམ། ཟིམ་ཚར་སོ། དེ་ང་ཚོ་ད་གཡས་ཕྱོགས་ལ་ཕར་རྒྱབ་ལ་སྐོར་ར་རྒྱབ། གཅུ་རི་རྒྱབ། འོ་དེ། གཅུ་རི་ཡག་པོ་ཞིག་རྒྱབ་ཤོག་འོ་དེ། རྒྱབ་ལ་ད་འདོད་ད་རྒྱབ་ལ་ཕར་ག་ཚོད་གཅུ་རི་རྒྱབ་ཐུབ་ཐུབ་རྒྱབ། ད་འདོད་གཅུ་རི་ག་ཚོད་རྒྱབ་ཐུབ་ཐུབ་རྒྱབ་ཨ། ད་བཟོ་བཅོས་རྒྱབ་ན་ད་མི་རྫོགས་ཡ་མི་འདུག་ད། འོ་ཡ། ད་འདོད་ཡ། ག་ལེ་ཁ་ཡར་ལྟ། ག་ལེ་ག་ལེ་ཁ་ཡར་ལྟ། འོ་དེ། ད་རྐང་པ་བཞི་ལོག་རྐང་པ་གཡས་པ་དེ་མར་བརྐྱངས། གཡོན་མ་དེ་ཡར་བསྐུམ། འོ་ད་རྐང་པ་གཡོན་མ་ཡིན་ན་ལག་པ་དེ་རྒྱབ་ལ་ཕར་བཞག་ལག་པ་གཡས་པ་རྒྱབ་ལ་བཞག་གཡོན་མ་ཡི་པུས་མོ་གཡས་པ་དེ་ཟིམ། གཅུ་རི་རྒྱབ། རྒྱབ་ལོགས་ལ་ཕར་སི་རྒྱབ་ལ་སི། ད་རྒྱབ་དེ་ལ་སུ་སུ་འདུག་མ་ལྟ་བ་བྱེད་ཨ། ད་གཅུ་རི་རྒྱག་མི་འདུག་ཁར་དེ་དེ། གཅུ་རི་ཡག་པོ་ཞིག་རྒྱབ་ཨ། དཔེ་ཡག་པོ་དཔེ་ཡག་པོ། ཨོ་དཔེ་ཡག་པོ། ཚང་མ་ཡིན། ནམ་རྒྱུན་དུ་སྦྱང་དེ་ཉིན་ས་རེད། ག་ལེ་ཡར་སི། ཨོ་ཡ་དཔེ་ཡག་པོ། དེ་བ་ལ་གཅུ་རི་ཐེབས་སོང་ཡ་ད་ག་ཨ། གཅུ་རི་ཐེབས་དགོས་རེད་ད། ཚོར་དགོས་རེད་ད། ད་ལྟ་ང་ཚོ་དེ་ལ་ཤ་དེ་ཤ་ཆེན་པོ་དེ་གང་འདྲ་མ་མེད་པ་བཟོ་དགོས་རེད། ཤ་དེ་ཚོ་གང་འདྲ་མེད་པ་བཟོ་དགོས་ལབ་ཡོད་དོ། ད་གཅུ་རི་རྒྱག་དགོས་རེད་ནི། ར། ཨ་ནི་ཆགས་ཀྱི་རེད་བ། ཡ་ཡ། ད་ང་ཚོ་ཚང་མ་རྐང་པ་དེ་ཡིན་ནི། ཕྱེ་མ་ལེབ་ཟེར། བ་ཊར་ཕ་ལའི་ཟེར་བ། རྐང་པ་གཉིས་རྟིང་ཀ་གཉིས་ཚུར་སྦྱར། མང་པོ་ཅིག་བ་ཊར་ཕ་ལའི་དང་ཕྱེ་མ་ལེབ་ད་ཧ་གོ་ཡོད་ཀྱི་རེད་བ། ཡག་པོ་ཅིག་སྦྱར་ཅིག་གཟུགས་པོ་རྩ་ལ་ཚུར་འཐེན། སྒལ་པ་ཁར་ཐུག་ཡིན་ད་གལ་ཆེན་པོ་རེད་ད། ཚུར་འཐེན་བྱས་གུག་གུག་བྱས་བསྡད་མ་བསྡད་ཨ། སྒལ་པ་ཁར་ཐུག་ཀྲོང་ཀྲོང་། པུས་མོ་དེ་ཡར་མར་གཡུག་ཕེར་མ་འགྲོ་མ་འདུག་འོ་དེ། ང་ལམ་ཚ་རག་མ་རེད་བ། ཡག་པོ་ཞིག་གཡུག་ཡག་པོ་ཞིག་གཡུག་སྒལ་པ་ཁར་ཐུག་ཡིན་པས། གུག་གུག་བྱས་ནས་མ་ཤི་བ། སྒལ་པ་ཁར་ཐུག་ཡིན་པས། ཡག་པོ་ཞིག་གཡུག་འོ་དེ། དཔེ་ཡག་པོ་དཔེ་ཡག་པོ། གུག་གུག་རེད་ཤག་ཁར་ཐུག་ཡིན་ད། གེ་གེ་ཡིན་ད། གེ་གེ་གེ་གེ། འོ་དེ། འོ་ཡ། ད་ལྷོད་ལྷོད་ཅིག་ཞུ་ཨ། ད་ཁྱེད་རང་ཚོ་དང་པོ་གཟིགས་ཨ། འདུག་སེ་བཞག་བྱས་ལག་པ་གཉིས་དེ་རྐང་པ་གཉིས་ཀྱི་མདུན་ལ་བཞག་ལག་པ་གཉིས་དེ་རྐང་པ་གཉིས་ཀྱི་མདུན་ལ་བཞག་ཡོད་པས། ད་སྒལ་པ་ནད་པ་འདྲ་བོ་དང་ལོ་རྒན་པ་འདི་ཚོ་གཟབ་གཟབ་བྱེད་གནང་ཨ། ད་གཞོན་སྐྱེས་འདི་ཚོ་ཁྱེད་རང་ཚོ་ག་ལེ་ག་ལེ་མདུན་ལ་ཡར་དབུགས་བཏང་གིན་བཏང་གིན་ཕེབས་བྱས། ག་ལེ་ག་ལེ་སོ་སོ་གཟུགས་པོ་ཧ་གོ་བ་བྱས་མགོ་ཚོས་བྱས་ག་ལེ་ག་ལེ་མདུན་ལ་ཡར་ཕེབས་བྱས། དཔྲལ་མགོ་དེ་ས་ལ་ཐུག་གི་འདུག་ད་ད། ངས་ཐུག་ད་ལབ་མ་སོང་ཨ། ཐུག་གི་འདུག་ད་ད་ལབ་སོང་ཨ། བྱས་ཙང་གཟབ་གཟབ་བྱེད་མ་གཏོགས། དཔྲལ་མགོ་ཐུག་ནས་རྦད་ཁོ་རང་མར་ལེན་ན་ཡར་ལངས་ཐུབ་མ་རེད་ད། དཔེ་སྲིད་རེད་ད། བྱས་ཙང་ག་ཚོད་འགྲོ་ཐུབ་ཐུབ་ཡིན་ད། གོ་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 ད་འདོད་ནང་ལ་རྒྱུག་ད་འདོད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 ་རྒྱུག་འོ་འདི། འོ་འདི། དཔྲལ་མགོ་ལ་ཐུག་མཁན་མང་པོ་ཞིག་འདུག་ད་ཝེ། མ་ཐུག་མཁན་མང་པོ་ཞིག་འདུག་ཝེ། ག་ལེ་ཡར་བཞེངས། འོ་འདི། དཔེ་ཡག་པོ་དཔེ་ཡག་པོ། ལས་སླ་པོ་ད་དཀའ་ལས་ཁག་པོ་མི་འདུག་ཨ། ད། རྐང་པ་གཉིས་འདུག་སེ་རང་འཇགས་བསྡད་བྱས་རྐང་པ་གཡས་པ་དེ་ཁར་ཐུག་ཕར་བརྐྱངས། ས་ལ་བཞག་འོ་འདི། རྐང་པ་གཡས་པ་དེ་ཕར་མིན་པ་ཚུར་མིན་པ་གཟུགས་པོའི་དཀྱིལ་མ་ལ་བཞག་འོ་འདི། ཨ་ནི་རྐང་པ་མཛུབ་གུ་རྩེབ་ཏོ་ཡར་བསྐུམ། འོ་འདི། ཨ་ནི་རྐང་པ་འདི་གི་གཡས་གཡོན་གཉིས་ལ་ལག་པ་གཉིས་བཞག་ད། ཚང་མ་སྒལ་པ་ཁར་ཐུག་ཡིན་ད། སྒལ་པ་ཁར་ཐུག་ལམ་སང་མར་འགྲོ་ཡ་མེད་ད། འོ་ཡ། ལག་པ་ཡར་བཀྱག་དབུགས་ཡར་ལེན། གནམ་ལ་ཡར་ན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 ར། འོ་ཡ་ནར་ཡག་པོ་ཞིག་ནར། ནར་ཚར་ཡིན་པ། མདུན་ལ་དེ། མདུན་ལ་ནར་གྱིན་ནར་གྱིན་ག་ལེ་ག་ལེ་མར་ག་ཚོད་འགྲོ་ཐུབ་ཐུབ་འགྲོ། འོ་འདི། ག་ཚོད་འགྲོ་ཐུབ་ཐུབ་འགྲོ་ཡིན་ད། ཨུ་ཚུགས་བརྒྱབ་ནས་ཤུགས་བྱས་ནས་མ་འགྲོ་ཨ། ཁྱེད་རང་ནམ་རྒྱུན་དུ་རྩེ་གི་ཡོད་མ་རེད། ཨ་ནི་དཀའ་ལས་ཁག་པོ་བྱེད་ཀྱི་ཡོད་རེད་ད། ག་ཚོད་འགྲོ་ཐུབ་ཐུབ་ཞུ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 ་གུག་གུག་བྱེད་ཞུ། དབུགས་ཡར་ལེན་མར་བཏང་། ལྷོད་བྱེད་ཞུ་ཞུ་འོ་འདི། ག་ལེ་ཡར་བཞེངས་ད། རྐང་པ་འདི་རྒྱབ་ལ་གཅིག་བྱས་སོང་ངས། ནར་སོང་ངས། ཡ་ཡ་ལག་པ་མར་བཞག་ལྷོད་ལྷོད་བྱེད། རྐང་པ་མཇུག་ལོ། ད། ཀྱི་ལུས་རྩལ་རྩེ་དུས་ཙམ་པ་ལ་ག་པར་ནར་གྱི་ཡོད་མེད་ཧ་གོ་གི་མེད་ན། ད་ང་ཚོའི་གི་དཔེ་མང་པོ་ཡོད་རེད་བ། ག་རེ་གོ་བྱེད་མ་བྱེད་ན་ཧ་གོ་ནི་བྱེད་དེ་ར། བྱས་ཙང་ཁྱེད་རང་ག་རེ་བྱེད་པ་ན་ག་པ་ལ་ཕན་གྱི་ཡོད་ཧ་གོ་ཡ་གལ་ཆེན་པོ་རེད་ད། ད་རྐང་པ་གཡོན་མ་ཁར་ཐུག་ཡིན་པས། གཟུགས་པོ་རྩེབ་ཏོ་ཡར་བསྐུམ་ཡོད་པས། གཟུགས་པོ་ཁར་ཐུག་ཡིན་པས། དབུགས་ཡར་ལེན་ལག་པ་གནམ་ལ་བཀྱག་ནར་ནར་ནར་ཡར་ག་ཚོད་ནར་ཐུབ་ཐུབ་ནར། རྐང་པ་མཇུག་ལོ་ཡིན་པ། ནར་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 བྱས་ཏེ་མདུན་ལ་ཡར་ནར་གྱིན་ནར་གྱིན་ཕེབས། ནར་གྱིན་ནར་གྱིན་ཕེབས་ཕེབས་ཕེབས། ག་ཚོད་འགྲོ་ཐུབ་ཐུབ་ཡིན་ད། ད་ ཨུ་ཚུགས་བརྒྱབ་ནས་མ་བྱེད་མ་གཏོགས་ཁྱེད་རང་གཟུགས་པོ་སོ་སོ་འགོ་ཚུགས་ཀྱི་རེད་བ། ཡག་ཤོས་བྱས་ཙང་སོ་སོ་གཟུགས་པོ་ག་ལ་བདེ་བོ་འདུག་དེའི་བར་དུ་མནར། ཡག་པོ་བྱས་མནར་བ་དེ་ཚུགས། རྐང་པ་མཛུབ་གུ་རྩེ་ཏོ་ཡར་བསྐུམ་ཡོད་པས། ཨོ། ག་ལེ་ཡར་བཞེངས། ག་ལེ་ཡར་བཞེངས། ལག་མར་བཞག་དཔེ་ཡག་པོ། དཔེ་ངན་པ་འདྲ་ཅིག་འདུག་ད། དཔེ་ཡག་པོ་འདུག་ད། ད་ཁྱེད་རང་ཚོ་ག་ལེ་ག་ལེ། ད་ང་ཚོ་གཟུགས་པོ་ཐང་པོ་ཡོད་མེད་ཅིག་གི་ཚོད་ལྟ་བྱས་རྗེས་ཕྱི་རྒྱལ་ཁག་ཚོ་ཁོ་ཚོས་སྦྱོང་བརྡར་ཅིག་བྱེད་དུས་ཙམ་པ་ལ་གཅིག་ཐོན་འདུག་ག་རེ་ཐོན་ཟེར་ན། ད་ང་ཚོ་གལ་སྲིད་སྐྱིད་རིམ་བཅའ་བྱས་ཁ་ཐུག་ཡར་ལངས་ཐུབ་ཡོད་ན། རོགས་པ་མ་བྱས་ནས་ལག་པ་མ་བཙུགས་ནས་ལངས་ཐུབ་ཡོད་ན། ད་ཁྱེད་རང་འཕྲོད་བསྟེན་ལ་དཔེ་ཡག་པོ་སྟོན་རྒྱུ་རེད། ད་ལག་པ་གཅིག་བཙུགས་ཡོད་ན་10%ནས་9%། ལག་པ་གཉིས་བཙུགས་ཡོད་ན་10%ནས་8%། ཨ་ནི་རྐང་པ་ལག་པ་ཚང་མ་བཙུགས་ཡོད་ན་0%། རོ། ད་འདི་ང་ཚོ་ཚོད་ལྟ་བྱེད་ཀྱིན་ད། རྐང་པ་གཉིས་སྐྱིད་རིམ་བཅའ། ད་སོ་སོ་སོ་ཨུ་ཚུགས་རྒྱག་བྱེད་མ་བྱེད་མ་གཏོགས་ཡང་རྐང་པ་ལག་པ་བཅུ་རེ་རྒྱག་སྲིད་ཀྱི་རེད་ད། ཁོ་ཚོ་ག་ཚོད་སྦྱོང་ཚད་པ་རེད་པ། ཚང་མ་ལ་ཡར་བཞེངས་ང་ཡིན་ད། རྐང་པ་སྐྱིད་རིམ་བཅའ་ཚར་པས། ད་ཡར་བཞེངས་ད། ཨོ་སི་དེ། 10%ནས་10་སུ་རེད། ལག་པ་བརྐྱངས་ད། སྤོབས་པ་ང་འདིར་འདུག་ད། དཔེ་ཡག་པ་དཔེ་ཡག་པ། 9%ཡོད། 9%། 9%ཡོད། ལག་པ་བརྐྱངས། 9%། ཨོ་གཅིག་གཉིས། ལག་པ་གཅིག་གསུམ། བརྒྱ་ཆ་ཀླད་ཀོར་ཡོད། ཨོ་ཡ། ད་འདི་བརྒྱ་ཆ་ཀླད་ཀོར་ལབ་མི་འདི་ལ་8%ལབ། ད་ངས་ཡིན་པ་བྱས། ཨོ་ཡ། ད་ཁྱེད་རང་ཚང་མ་ཁ་ཐུག་ཞུས་འདུག་ཨ། མདུན་ལ་ཡར་གཟིགས་ཡ། རྐང་པ་གཉིས་མཉམ་དུ་སྦྱར། ཨོ་ཡག་པོ་ཞིག་སྦྱར། རྐང་པ་གཉིས་ཆ་ཡག་པོ་ཞིག་སྦྱར། སྦྱར་ར་ན་དངོས་གནས་སྦྱར་ད། གཟུགས་པོ་ཁ་ཐུག་ཡིན་པས། ཨོ་དེ། ལག་པ་གཡས་པ་དེ་གནམ་ལ་ཡར་བཀྱག་ཡག་པོ་ཞིག་བཀྱག་ཁྱེད་རང་གི་ལག་པ་གཡས་པ་ལ་ན། དེ། ཡར་བཀྱག་ཡིན་པས། ད་མནར། བཀྱག་པ་མ་ཚད་ཡར་མནར། མནར་མནར། གཟུགས་པོ་མནར་མནར་མནར། ཨ་ནི་ག་ལེ་ག་ལེ་ཕར་གཡོན་ཕྱོགས་ལ་ཕར་མནར། མནར་མནར་མནར། དེ་ནས་ཡང་དེ་རྐང་པ་མཐིལ་དེ་ཕྱིན། དེ་ནས་ལག་པ་རྩེ་ཏོ་བ་དང་མནར་ཐབས་ཤེས་ཤིག་ཡག་པོ་ཞིག་མནར་མནར་མནར། ཨོ། དེ་ཁྱེད་རང་གིས་སོ་སོའི་ལག་པ་ལ་གཟིགས་དང་། ཡར་གནམ་ལ། ཁྱེད་རང་སོ་སོའི་ལག་པ་ལ་གཟིགས་དང་། ཨོ་དེ། གཟུགས་པོ་ཁ་ཐུག་བསྡད་བཞིན་ད། རིལ་མ་འགྲོ་བ། གཟུགས་པོ་ཁ་ཐུག་བསྡད་བྱས་མནར། ཨོ་ག་ལེ་ཡར་བཞེངས། ལག་མར་བཞག་ཨོ་སྟེ། ལག་པ་གཡོན་མ་དབུགས་ཡར་ལེན། གནམ་ལ་ཡར་མནར་མནར་མནར། ཨོ་གཡས་ཕྱོགས་ལ་ཕར་མནར། འཐེན་འཐེན་ཡ། འཐེན་ཤོག་འཐེན་ཤོག་དཔེ་ཡག་པོ། ཨོ་འདི། ཨོ་འདི། ག་ལེ་ཡར་ཕེབས། ལག་མར་བཞག་ཨོ་འདི། ད་ས་ཆ་ཡོད་ན་རྐང་པ་ཏོག་ཙམ་ཁ་ཕྱེ། ས་ཆ་འདུག་གས། གཅིག་ཡར་གཅིག་མར། ཨོ་ཡ། ལག་པ་གཉིས་ཆ་གནམ་ལ་ཡར་བཀྱག་དབུགས་ཡར་ལེན། ཨོ། ལག་པ་གཉིས་མཛུབ་གུ་གཉིས་ཙབ་ཙབ་བཟོས་བྱས་ཁ་ཡར་བཏགས། ཨོ་འདི། དཔེ་ཡག་པོ། ཁ་ཡར་བཏགས་བྱས་ག་ལེ་ག་ལེ། ཨོ་འདི། གཡོན་ཕྱོགས་ལ་ཁྲིད་དགོས་པ། ད་གཡས་གཡོན་གང་ཡང་ཡོད་མ་རེད། ག་པར་ཁྲིད་ན། ག་ལེ་ཡར་བཞེངས། ད་གཡས་ཕྱོགས་ལ་ཡིན་ད། ག་ལེ་ཡར་ཕེབས། ཨོ་ཚང་མ་ང་མཉམ་དུ་ཡིན་ད། ཚང་མ་འདི་ཕྱོགས་ཡིན་ད། ཚང་མ་གཡོན་ཕྱོགས་ལ། ཁྱེད་རང་ཚོ་གི་གཡོན་ཕྱོགས་རེད་ད། ཨོ་འདི། ཁྱེད་རང་ཚོ་གི་གཡོན་ཕྱོགས་ལ། ནས་ཡར་བཞེངས། ད་ཁྱེད་རང་ཚོ་གི་གཡས་ཕྱོགས་ལ་མནར། ཨོ་འདི། ག་ལེ། ལག་མར་བཞག་ལུས་བྱས། རྐང་པ་ལག་པ་ཏོག་ཙམ་འགུལ་སྐྱོད་བཏང་། ཨོ་སྟེ། ཨོ་སྟེ། ད་ང་ཚོ་མཆོང་རྒྱག་རྒྱག་ན་འགྲིག་འདུག་ཨོ་ཡ། ད་རྐང་པ་གཉིས་དཔུང་པ་གི་ཚད་ནང་བཞིན་བྱས་ཏོག་ཙམ་ཁ་ཕྱེ་ནས་བཞག་རྐང་པ་མཛུབ་གུ་རྩེ་ཏོ་ཚང་མ་མདུན་ལ་ཡར་ཁ་བཏགས། ཁྱེད་འདྲས་མ་ཨེ་འདྲས་མིན་པ། ཨེ་འདྲས་མིན་པ། ཁ་ཐུག་བྱས་རྐང་པ་གཉིས་རེད་འདུག་ཨོ་ཡ། ད་ང་ཚོ་གཟུགས་པོ་ལག་པ་གཉིས་ཀྱི་དུ་བ་ཐལ་མོ་སྦྱར་བྱས་འདྲས་བྱས་དེ་ཡ། ད་ག་ལེ་ག་ལེ་ཁྱེད་རང་ཚོ་གིས་བྱེད་ཐུབ་པ་ཡིན་ན་རྐང་པ་གཡས་པ་དེ་པུས་མོ་གི་ལེག་ཤ་གི་ནང་ན་ལོགས་ལ་བདག་བྱེད་མ་ཐུབ་པ་ཡིན་ན་པུས་མོ་སྒང་ལ་བཞག་ད་འདོད་ཡོང་གི་མེད་ན་རྐང་པ་རྟིང་ཀ་ས་ལ་བཙུགས་བྱས། རྐང་པ་མཛུབ་གུ་རྩེ་ཏོ་དེ་ས་ལ་བཙུགས་བྱས་རྟིང་ཀ་དེ་ཕར་རྐང་པའི་རྩ་ལ་ཕར་སྦྱར་ར། ཁྱེད་རང་གིས་ག་ཚོད་བྱེད་ཐུབ་ཐུབ་ཡིན་ད། ཡིན་གཅིག་མིན་གཅིག་རྐང་པ་སྒང་ལ་བཞག་དགོས་མ་རེད་ད། ཁྱེད་རང་ཚང་མ་སོ་སོས་འགོ་བཙུགས་ད། ག་པར་བཞག་ཐུབ་ཀྱི་འདུག་དེ་བཞག་བྱས་ལ་ཁ་ཐུག་བཞུགས། ད་དེ། ད་དོ་སྣང་བྱེད་ལ་ག་རེ་བྱེད་དགོས་རེད། མིག་ཁ་ཐུག་ལྟ། དབུགས་གཏོང་ལེན་ལ་དོ་སྣང་བྱེད། ཡག་པོ་བྱེད་དེ་ད་ཆུ་ཚོད་ཆུ་ཚོད་བསྡད་ཐུབ་ཀྱི་རེད་ད། ད་དོ་སྣང་མ་བྱེད་བྱེད། དབུགས་གཏོང་ལེན་ལྷོད་ལྷོད་བྱེད་བྱེད་ཁ་ཐུག་གཟིགས་ད། དངོས་གནས་ཁོ་རང་དཔེ་ཡག་པོ་བསྡད་ཐུབ་ཀྱི་རེད། ལས་སླ་པོ་རེད། དེ་ནས་དབུགས་གཏོང་ལེན་ལྷོད་ལྷོད་བྱེད་བྱེད། གཟུགས་པོ་ཚོ་ཙོག་ཙོག་བྱེད་བྱེད་ཁ་ཐུག་མ་ལྟ་བ་ཡིན་ན་དེ་ཡོང་གི་མ་རེད། ཡིན་ད་ཡིན་ད། ད་དུང་ང་ཚོ་སྐར་མ་10་ཞུ་ཡས་ཡིན་ད། ཨོ་ཡ། རྐང་པ་མཇུག་ལོག་ལག་པ་གཉིས་མདུན་ཡོད་པ་ཡ། ཁ་ཐུག་ས་ཆ་གཅིག་ལ་གཟིགས་ནས་ཅིག་རྐང་པ་གཞན་པ་དེ་འཁྱེར་ནས་ཤོག་ཨོ་ཤ་ཚུལ་དུ་ཤ། ཨོ་འདི། ཁ་ཐུག་གཟིགས། ཁ་ཐུག་གཟིགས། ཨོ་མདུན་ལ་ཡ་ཁ་ཐུག་གཟིགས། མདུན་ལ་ཡ་ཁ་ཐུག་གཟིགས་ད་བེ་ལེན་སི་འདི་ང་ཚོ་ཡི་ཡོ་དཔེ་ཡག་པོ་བསྡད་ཐུབ་རེད། ད་འདི་མ་ཡིན་ན་ཡོང་གི་མ་རེད་ད། ཡོད་མ་རེད། དོ་སྣང་བྱེད་ཤོག་དོ་སྣང་བྱེད་ཤོག་མདུན་ལ་ཡ་ཁ་ཐུག་གཟིགས་ད་དོ་སྣང་བྱེད་ད་དོ་སྣང་། དཔེ་ལས་སླ་པོ་ཡོད་རེད། ཡེས། དཔེ་ཡག་པོ་དཔེ་ཡག་པོ། ཨོ་འདི། གོ། གོ། ཨོ་ཡ། རྐང་པ་གཉིས་ཆ་མར་བཞག་ལྷོད་ལྷོད་བྱེད། དཔེ་ཡག་པོ། རྐང་པ་དེ་སྒུར་སྒུར་བཏང་ཕར་ཚུར་གཡུག་ཨོ་སྟོད། ཨོ་ཡ། ཁྱེད་རང་ཚང་མ་བཞུགས་གདན་འཇགས། ཨོ་སྟོད། དཀའ་ངལ་མི་འདུག་ཨ་ནི་སོ་སོ་གཟུགས་པོ་འགུལ་འཁོར་ལ་སོགས་པ་དེ་འདྲ་བྱུང་བ་ན་ནམ་རྒྱུན་དུ་རྩེ་གི་ཡོད་མ་རེད་བ། ལམ་སང་ངལ་གསོ་རྒྱབ་པ། ང་ཚོ་མཉམ་དུ་ཚང་མ་མཉམ་དུ་རྩེ་གི་ཡོད་མ་རེད་ད། ཨོ་ཡ། ད་ཁྱེད་རང་གཟུགས་པོ་ཁ་ཐུག་བསྡད་ཅིག་རྐང་པ་གཉིས་མདུན་ནས་ཡར་བརྐྱངས། ད་རྐང་པའི་ཚིགས་ཐོག་ན་མཁན་དང་པུས་མོ་ན་མཁན་དེ་འདྲ་མང་པོ་འདུག་ཨ། ཁྱེད་རང་རྐང་པ་ཚང་མ་ཁ་ཐུག་བརྐྱངས་བྱས་ནས་རྐང་པའི་མཛུ་གུ་རྩིབ་ཏོ་དེ་གཡས་ཕྱོགས་ལ་སྐོར་ར་རྒྱབ་འདུག་བྱས་ནས་མར་པུས་མོ་མཛུ་གུ་རྐང་པའི་མཛུ་གུ་རྩིབ་ཏོ་ས་ལ་མར་འཁྱིད། དེ་ནས་ཡར་བརྐྱངས། མར་འཁྱིད་དེ། མར་རྒྱབ་ལོགས་ག་ཚོད་འཁྱིད་ཐུབ་ཐུབ་འཁྱིད། གནམ་ལ་ཡར་བཀྱག་རྒྱབ་ལོགས་ག་ཚོད་འཁྱིད་ཐུབ་ཐུབ་འཁྱིད། སྐོར་ར་རྒྱབ། གཡས་སྐོར་རྒྱབ་དང་པོ། ད་གཡོན་ཕྱོགས་ལ་སྐོར་ར་རྒྱབ། རྐང་པ་ཡག་པོ་བྱས་ཡར་བསྐུམ། མཛུ་གུ་རྩིབ་ཏོ་དེ་ཡར་སོ་སོའི་རྩ་ལ་ཡར་བསྐུམ། ཕར་བརྐྱངས། ཡར་ཡག་པོ་བྱས་ནས་བསྐུམ། ཕར་ཡག་པོ་བྱས་ནས་བརྐྱངས། ཡར་ཡག་པོ་བྱས་ནས་བསྐུམ། ཕར་ཡག་པོ་བྱས་ནས་བརྐྱངས། ཡག་པོ་བྱས་ནས་བསྐུམ། ཡག་པོ་བྱས་ནས་བརྐྱངས། ཡག་པོ་བྱས་ནས་བསྐུམ། ཡག་པོ་བྱས་ནས་བརྐྱངས། ད་བསྐུམ་བྱས་བཞུགས། བསྐུམ་བྱས་བཞུགས་བྱས་ནས་སྒལ་པ་ཁ་ཐུག་ཡིན་པས། ར། དྲན་པ་བརྗེད་ས་དོ། པུས་མོ་གཉིས་ཤིག་འདུག་ཨ། པུས་མོ་ན་བ་ལ་དཔེ་ཕན་ཐོགས་ཆེན་པོ། པུས་མོ་གཉིས་དེ་ཤུགས་བྱས་ནས་མར་ས་སྟེང་སྒང་ལ་ནང་ལོགས་ལ་མནན། གཟུགས་པོ་ཁ་ཐུག་དེ་ལག་པ་ཡིན་མ་རེད་ད། པུས་མོ་ཁོ་རང་ཁོ་རང་གི། པུས་མོ་ཁོ་རང་ཁོ་རང་ཤུགས་བྱས་ནས་མར་མནན། མནན། བཞུགས་ཨ། དབུགས་ཡར་ལེན་མར་དེ་བཞུགས་དེ་ད་ཁྱེད་རང་པུས་མོ་གཡས་གཡོན་དེ་བ་ལ་ཚོར་གི་རེད། འདིས་ཁྱེད་རང་པུས་མོ་ལ་དཔེ་ཡག་པོ་ཕན་ཐོགས། མཛུ་གུ་རྩིབ་ཏོ་བསྐུམ་ཡོད་རེད་བ། རྐང་པ་མཛུ་གུ་རྩིབ་ཏོ་བསྐུམ་ཡོད་རེད་བ། པུས་མོ་ཤུགས་བྱས་ནས་མར་ས་སྟེང་སྒང་ལ་མནན་མནན་མནན། པུས་མོ་གཡས་གཡོན་ལ་གཅིག་ཚོར་གི་འདུག་བས། མི་འདུག་རེད། འོ་ལྷོད་ལྷོད་བྱེད། ངལ་གསོ་རྒྱབ། འདི་པུས་མོ་ལ་དཔེ་ཡག་པོ་ཡོད། ཡང་བསྐྱར་ཡིན་ད། ཤུགས་བྱས་ནས་མནན། ད་རྗེས་མ་ནས་ཁྱེད་རང་དུས་ཚོད་རག་པ་ཡིན་ན། ཅ་ལག་ཡོད་པ་ཡིན་ན་ག་ཅོ་རེད། ང་ཚོ་གི་ཨ་ཅོ་རེད་བ། ཨ་ཅོ། སྐོར་ར་རྒྱབ་བྱས་རིལ་རིལ་ནག་ནག་ཅིག་བཟོས་བྱས་པུས་མོ་བ་ལ་བཞག་བྱས་མནན་ད། དེ་ལས་ཕན་ཡོན་ཆེ་ར། ཨོ་ཡ། ཨོ་ཡ། ལྷོད་ལྷོད་བྱས་བྱས། ཨོ་ཁེ། ད་སྐར་མ་གཅིག་འདུག་ཕྱིན་ཤོག་རྐང་པ་ལྷོད་ལྷོད་བྱས་རྐང་པ་སྒུར་སྒུར་བཏང་། ཨོ་ཡ། རྐང་པ་གཉིས་ཆ་སྐེད་རིམ་གཅིག་བཅག་ལྷོད་ལྷོད་བྱས་ཤོག་རྐང་པ་སྐེད་རིམ་གཅིག་བཅག་ཨོ་ཡ། ལག་པ་གཉིས་ཆ། མཛུ་གུ་ཙབ་ཙབ་བཟོས་བྱས། ལག་པ་མདུན་ལ་བཞག་ཨ། ལག་པ་ཁ་ཐུག་ཡིན་པས། ལག་པ་འདི་གནམ་ལ་ཡར་བཀྱག་ཡར་བཀྱག་ནས་རྒྱབ་ལ་ཕར་ག་ཚོད་ནར་ཐུབ་ཐུབ་ནར། རྒྱབ་ལ་ཕར་ག་ཚོད་ནར་ཐུབ་ཐུབ་ནར། ད་དུང་ནར་ནར་ནར། གཟུགས་པོ་དེ་སྐེད་པ་ཞིག་ཏུ་ནང་ལོགས་མ་བཏགས་པ་བྱས། གཟུགས་པོ་ཁ་ཐུག་བྱས། ལག་པ་དང་གཅིག་པུ་ཕར་རྒྱབ་ལ་ག་ཚོད་ནར་ཐུབ་ཐུབ་ནར། ད་དེ་ང་ཚོ་མང་པོ་ཞིག་སྒུར་སྒུར་བྱས་ན་ཚ་སྡུག་ཤོས་དེ་ག་རེ་ཡོད། སྒུར་སྒུར་བྱས་ཏེ་ག་ཅི་ཟེར་ན་ང་ཚོ་མདུན་ལ་ཡོད་རྒྱུ་ང་ཚོའི་ཤ་དེ་ཚང་མ་དམ་དྲགས། རྒྱབ་ལ་ཡོད་རྒྱུ་ཚོ་ལུ་ལུ་ཚ་དྲགས་བྱས་ཙང་ད་མདུན་ལ་ཡོད་རྒྱུ་ཚོ་ཕར་ནར་ཡས་ལ་ང་ཚོ་ཁ་ཕྱེ་བ་རེད་བ། ལག་པ་ཁ་ཐུག་ཡར་བརྐྱངས། རྒྱབ་ལ་ཕར་ད་དུང་ནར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 ། ཨོ་ད་དེ་ནས་ལག་མར་བཞག་ད་ང་ཚང་མ་མཉམ་དུ་ཡིན་ད། ལྷོད་ལྷོད་ཆགས་སོང་། དབུགས་ཡར་ལེན། ནར། དབུགས་མར་བཏང་། ལྷོད་ལྷོད་ཅིག་མར་སྐྱེལ་ཤོག་དབུགས་ཡར་ལེན་ནར། དབུགས་མར་བཏང་། ལྷོད་ལྷོད་ཅིག་དབུགས་ཡར་ལེན་ནར། དབུགས་མར་བཏང་། ལྷོད་ལྷོད་བྱེད། ཨོ་ཡ། ཏོག་ཙམ་ང་ཁྱེད་རང་ཚང་མ་ལྷོད་ལྷོད་བྱས་ནས་མིག་བཙུམ་བྱས། ལག་པ་གཉིས་དེ་པུས་མོ་སྒང་ལ་བཞག་བྱས་མིག་བཙུམ་བྱས་ལྷོད་ལྷོད་བྱས་ནས་སྐར་མ་1་རང་ངལ་གསོ་ཡིན་ད། ཁྱེད་རང་ད་ག་ཅི་བོ་རེད། ཁྱེད་རང་བསམ་པ་ནང་ལོགས་ལ་བསམ་བློ་གང་བྱུང་མང་བྱུང་མ་འཁོར་བྱས། ཁྱེད་རང་སོ་སོའི་གཟུགས་པོ་འདི་སྒང་ལ་བསམ་བློ་བཏང་ད། ཁྱེད་རང་ད་ལྟ་ཡོ་ག་ཨ་སན་1་2་རྩེད་བྱས་ནས་གཟུགས་པོ་ལ་ག་འདྲའི་ཚོར་བ་སླེབས་སོང་། ཁྱེད་རང་གཟུགས་པོ་ལ་གཟུགས་པོ་ནང་ལོགས་ལ་ཚོར་བ་ག་འདྲ་ཅིག་སླེབས་འདུག་ཕྱི་ལོགས་ནས་ཡིན་ན་རེད། ནང་ལོགས་ནས་ཡིན་ན་རེད། ཕྱི་ལོགས་ནས་རླུང་རྒྱག་གི་ཡོད་ན་རེད། ཕྱི་ལོགས་ནས་ཚ་བ་ཚིག་གི་ཡོད་ན་རེད། གཟུགས་པོ་ལ་ཚོར་སྣང་ག་འདྲ་ཅིག་འདུག་ནང་ལོགས་ཆ་བཞག་ན་དཀའ་ལས་ཁག་འདུག་པས། དབུགས་མགྱོགས་པོ་བཏང་གི་འདུག་པས། ཡང་མིན་ན་ལྷོད་ལྷོད་རེད་ཤག་གཟུགས་པོ་ནར་ནས་སྐྱིད་པོ་བྱུང་སོང་བས། ག་རེ་གི་ཁྱེད་རང་གི་གཟུགས་པོ་ནང་ལོགས་ལ་ཚོར་བ་ཕྱི་ནང་གཉིས་ཆ་ལ་ཡོད་ན། འདི་ཡོད་པ་འདིའི་སྒང་ལ་དོ་སྣང་བྱས་བྱས་ལྷོད་ལྷོད་བྱས་ནས་སྐར་མ་1་རང་བཞུགས་ཨ། གཡས་གཡོན་ལ་སྒྲ་ག་འདྲས་ཅིག་གོ་བ་ཡིན་ན་འདིའི་སྒང་ལ་ཡ་མ་བྱས་པ་བྱེད། སྒྲ་དེ་ཁོ་རང་ག་འདྲས་ཅིག་ན་བསྡད་བཅུག་གལ་ཡོད་མ་རེད། ཁྱེད་རང་སོ་སོའི་དོ་སྣང་བྱེད་ས་དེ་ཁྱེད་རང་སོ་སོའི་གཟུགས་པོ་སྒང་ལ་དོ་སྣང་བྱེད་བྱེད། དབུགས་ཡར་མར་ལྷོད་ལྷོད་བྱས་ལེན་བྱས་ནས་གཟུགས་པོའི་ནང་ལོགས་ལ་ཚོར་བ་ག་འདྲས་འདྲ་ཞིག་སླེབས་ཀྱི་འདུག་དེའི་ཁྱེད་རང་ཚོ་ལ་དོ་སྣང་བྱེད་བྱེད་དང་། ཁྱེད་རང་ཚང་མ་སྒལ་པ་ཁ་ཐུག་རེད་འདུག་བས། སྒལ་པ་ཁ་ཐུག་ཅིག་ཡིན་པ་གང་ཞིག་ལ་ནི་ལྷོད་ལྷོད་དགོས་རེད་ད། སྒལ་པ་ཁ་ཐུག་ཙོང་ཙོང་ཅིག་མཁྲེགས་པོ་བྱས་བསྡད་བསྡད་པ་ནི་ཕན་ཐོགས་མ་རེད་ད། ཁ་ཐུག་ཡིན་པ་གང་ཞིག་ལ་ལྷོད་ལྷོད་བྱེད། ཨོ་ཡ། ག་ལེ་ག་ལེ་མིག་ཡར་གདངས། ད་ང་ཚོ་ཚང་མ་ལ་མར་ཉལ་ས་ས་ཆ་ཏིས་ཅིག་འདུག་ཨ། ཨ་ནི་ཁྱེད་རང་ཚང་མ་མར་ས་སྟེང་ག་ལ་མར་ཉལ། རྐང་པ་ཕར་བརྐྱངས། ལྷོད་ལྷོད་བྱས་ཉལ། ཡིན་ད། གཉིད་ཁུག་ཡ་མེད་ད་ཡང་། ཁ་ཐུག་བྱས་མར་ཉལ། འོང་འདུག་ས་ཆ་ཆེན་པོ་འདུག་ཨ། ཁོ་ཉེ་ཉེར་འདུག་ཨ། འོང་འདུག་གཅིག་འདུག་ཨ། ཕར་ཚུར་རྐང་པ་གདོང་རྒྱག་གཞུ་རིས་མ་བརྩེགས་པ་བྱེད། ལྷོད་ལྷོད་བྱས་ནས་འོང་འདུག་ཁྱེད་རང་རྐང་པ་མཛུ་གུ་རྩེ་ཏོ་གཉིས་ཆ་ཡར་བསྐུམ། འོང་འདུག་བསྐུམ་བྱས་བྱས་རྐང་པ་གཡས་པ་དེ་ཡར་པུས་མོ་དེ་བསྐུམ། རྐང་པ་གཡས་པ་པུས་མོ་དེ་བསྐུམ་བྱས་ལག་པ་གཉིས་ཀྱིས་ཟིན་བྱས་གྲོད་ཁོག་རྩ་ལ་ཡར་འཐེན། འོང་འདུག་ཡག་པོ་བྱས་འཐེན། མགོ་ས་ལ་བཙུགས། མཐོང་ཚར་བ་ཧ་གོ་ཚར་བ་ཡིན་ན་མགོ་ས་ལ་བཙུགས། ཨ་ནི་རྐང་པ་གཡས་པ་དེ་ཐུག་ནས་ན་རྐང་པ་གཡོན་མ་དེ་ཁ་ཐུག་བྱས་ནས་མར་བཞག་རྐང་པ་གཡས་པ་ཡར་འཐེན་འདུག་ཨ། ཨ་ནི་གཡོན་མ་དེ་ཁ་ཐུག་བྱས་ནས་མར་བཞག་འོང་འདུག་དབུགས་ཡར་མར་ལེན་ཏེ་ཨ། དབུགས་ཡར་མར་ལེན་ཟེར་ཏེ་ཨ། ཨོ་ཡ། ད་རྐང་པ་ལྗིད་ཁོག་ལོག་ད་འདི་ཁྱེད་རང་ཚོ་སྒལ་པ་ནད་པ་དང་དེ་ནི་ང་ཚོ་གི་ན་ཚ་མང་པོ་ཅིག་གི་སྒལ་པ་དམིགས་བསལ་གྱི་ང་ཚོའི་སྒལ་པ་སྨད་དེ་ག་འདྲ་ཅིག་ཡོད་པ་ནི་འདི་ཕན་ཐོགས་འདུག་ཨ། ད་རྐང་པ་ལྗིད་ཁོག་ལོག་བྱས་ཡག་པོ་ཅིག་འཐེན། ཤུགས་ཆེན་འཐེན། འོང་འདུག་འཐེན་དུས་ཙམ་པ་ཁྱེད་རང་ཚོར་བ་བྱེད། ཧ་གོ་བ་བྱེད། ག་པར་ན་གི་འདུག་ག་པར་ཕན་གྱི་འདུག་ཧ་གོ་བ་བྱེད། ཨོ་ཡ། ད་རྐང་པ་གཉིས་ཆ་ཡར་བསྐུམ་བྱས་གྲོད་ཁོག་ལ་ཡར་འཐེན། རྐང་པ་གཉིས་ཆ། པུས་མོ་གཉིས་ཆ་ལག་པ་གཉིས་ཀྱིས་ཟིན། གྲོད་ཁོག་རྩ་ལ་ཡར་འཐེན། སྒལ་པ་ད་དུང་འདི་ལས་ལྷོད་ལྷོད་ཚར་ཆགས་ཀྱི་རེད། ག་ལེ་ག་ལེ་གཡས་ཕྱོགས་དང་གཡོན་ཕྱོགས་ལ་ཨ་ལོག་ཅིག་རྒྱག་དང་། ཁྱེད་རང་སྒལ་པ་འདི་ཚོ་ལ། ད་ང་ཚོ་དབྱིན་སྐད་ཐོག་ནས་ན་མ་སཱཇ་ལབ་ཀྱི་རེད་བ། ལྷོད་ལྷོད་བྱས་ནས་གཡས་ཕྱོགས་ལ་གཡོན་ཕྱོགས་ལ་ཕར་ཨ་ལོག་རྒྱབ་བྱས། དུང་དཀར་དེ་རེད་མ་ཟེར་མ་གཏོགས། ཨ་ལོག་རྒྱག་ཐུབ་ཀྱི་མི་འདུག་པས། གཟུགས་པོ་འདི་གང་ཟག་ཕར་ཚུར་ཨ་ལོག་རྒྱབ་ལྷོད་ལྷོད་བྱས། ཨོ་ཡ། རྐང་པ་གཉིས་ཆ་མར་ཁ་ཐུག་བརྐྱངས། རྐང་པ་གཉིས་ཆ་ཁ་ཐུག་མར་བརྐྱངས། ས་ལ་བཞག་རྐང་པ་གཉིས་ཆ་ཁ་ཐུག་བརྐྱངས་བྱས་ས་ལ་བཞག་བཞག་ཚར་ཡིན་པས། ནི་རྐང་པ་གཡས་པ་དེ་ཁ་ཐུག་ཡར་གནམ་ལ་ཡར་བཀྱགས། ཨོ། ཨ་ནི་ལག་པ་གཉིས་ཀྱིས་རྐང་པ་གཡས་པ་དེ་ལ་ཟིན། རྐང་པ་གཡས་པ་ལ་ལག་པ་གཉིས་ཀྱིས་ཟིན། ཨོ། ད་འཐེན། ག་ལེ་ག་ལེ་ཡིན་ད། ད་ག་ཚོད་འཐེན་ཐུབ་ཐུབ་ཡིན་ད། རྐང་པ་མཛུ་གུ་རྩེ་ཏོ་ཡར་བསྐུམ། པུས་མོ་དེ་ཁ་ཐུག་བཟོ་བའི་ཐབས་ཤེས་བྱེད། ཨ་ནི་ཡར་འཐེན། ཨ་ནི་རྐང་པ་གཡོན་མ་དེ་ཁ་ཐུག་བྱས་ཡིན་ད། རྐང་པ་གཡོན་མ་ཁ་ཐུག་ཡིན་ད། དབུགས་ཡར་ལེན་མར་བཏང་བྱས་ལྷོད་ལྷོད་བྱས་ནས་བཞུགས། སོ་སོའི་གཟུགས་པོ་ག་བར་དུ་འཐེན་བདེ་བོ་འདུག་དེ་བར་དུ་འཐེན་མ་གཏོགས་ཨུ་ཚུགས་རྒྱག་བྱས་མང་པོ་མང་པོ་འཐེན་མ་བསྡད། ཨ་ནི་ཡང་ནད་པ་ཆགས་ཀྱི་རེད་བ། སོ་སོ་ག་ཚོད་བར་དུ་འཐེན་བདེ་བོ་འདུག་ད་ག་ནང་བཞིན་གྱི་འཐེན་བྱས་བཞུགས། ཨོ་ཡ། རྐང་པ་ལྗིད་ཁོག་ལོག་ད་རྐང་པ་གཡོན་མ་དེ་གནམ་ལ་ཡར་བཀྱགས་བྱས། པུས་མོ་ཁ་ཐུག་ཡིན་པས། མཛུ་གུ་རྩེ་ཏོ་བསྐུམ་ཡོད་པས། རྐང་པ་གཡས་པ་དེ་ས་ལ་ཡོད་རྒྱུ་དེ་ཁ་ཐུག་རེད་འདུག་བས། ཨ་ནི་ག་ལེ་ག་ལེ་ལྷོད་ལྷོད་བྱས་ཡར་འཐེན། དབུགས་ཡར་ལེན་མར་བཏང་ལྷོད་ལྷོད་བྱས་འཐེན་བྱས་བཞུགས། ཁྱེད་རང་ཚོ་མགོ་ས་ལ་ཚུད་པའི་ཐབས་ཤེས་བྱེད། ཨ་ནི་མགོ་ལ་ས་ལ་ཡོང་གི་མེད་ན་པུས་མོ་ཏོག་ཙམ་མང་ཙམ་བསྐུམ་པ་ཡིན་ན་མགོ་ས་ལ་ཐུག་གི་རེད་བ། རྐང་པ་གཡོན་མ་ཁ་ཐུག་ཡིན་པས། ཨོ་ཡ། རྐང་པ་མར་བཞག་ལྷོད་བྱས། ད་ང་ཚོ་ཚང་མ་གྲོད་ཁོག་ཆེན་པོ་ཡོད། གྲོད་ཁོག་དེ་སྐམ་པོ་ག་འདྲས་བཟོ་དགོས་ཡོད། ལུས་རྩལ་བསླབ་ད་ལབ་ན་རྒན་ལགས་ལབ་ཀྱི་འདུག་ཨ། ད་ལས་སླ་པོ་གཅིག་གཉིས་ངས་ཡིན་ད། ཁྱེད་རང་རྐང་པ་གཉིས་ཆ་གནམ་ལ་ཡར་བཀྱག་གནམ་ལ་ཡར་ཁ་ཐུག་བཀྱག་ག་ཚོད་བཀྱག་ཐུབ་ཐུབ་པོ་དེ་བཀྱག་ལག་པ་གཉིས་ས་ལ་བཞག་ཨོ་འདུག་རྐུབ་གནམ་ལ་བཀྱག་དགོས་མ་རེད་ད། རྐང་པ་གཉིས་ག་ཚོད་གནམ་ལ་བཀྱག་ཐུབ་ཐུབ་བཀྱག་རྐུབ་གནམ་ལ་བཀྱག་དགོས་མ་རེད་ད་སློབ་ཕྲུག་ཚོ། དཀའ་ལས་ཐེ་བ་མ་བརྒྱབ་མ་གཏོགས། ད་རྐང་པ་གཉིས་དེ་འདུག་སེ་ཁ་ཐུག་བཀྱག་བྱས་ལག་པ་མ་ཟིན་པ་བྱས་བཞུགས། ཏོག་ཙམ་གྲང་བཞུགས་བྱས་བསྡད། ཏོག་ཙམ་གྲང་ལྷོད་ལྷོད་བྱས་བཞུགས་བྱས་བསྡད། ཨོ་རྐང་པ་ད་དུང་ཏོག་ཙམ་ཡར་བཀྱག་ཨོ་ཡ། ད་རྐང་པ་དེ་ཏོག་ཙམ་མར་འཁྱེར་ཤོག་ད་ག་རང་བཞུགས་ཨ། ཏོག་ཙམ་མར་འཁྱེར་ད་ག་རང་བཞུགས། ཨོ་འདུག་ས་ལ་བཞག་ཡ་མ་རེད་ད། ཏོག་ཙམ་མར་བཞག་ད་ག་རང་བཞུགས། གྲོད་ཁོག་དེ་ཤུགས་ཀྱིས་ཕྱི་ནས་ཟིན། དབུགས་ཡར་ལེན་མར་བཏང་། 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 ལྷོད་ལྷོད་བྱས་བྱས་ཟིན་མ་ཟིན་མ་ཟིན་མ། ད་དུང་ཏོག་ཙམ་མར་བཞག་ཨ་ནི་ད་དུང་ཟིན། ཨོ། ད་ན་གི་འདུག་བས། ད་རྐང་པ་བཀྱག་ཤོག་ཨ། རྐང་པ་ད་ལྟ་ས་ལ་བཞག་ལབ་མ་སོང་ཨ། ད་དུང་ཏོག་ཙམ་མར་བཞག་ཡིན་ད་ཡིན་ད་ཡིན་ད། ཟིན་མ་ཟིན་མ་ཟིན་མ། སྐད་སྐོར་ཤོག་ག་དེ་འདྲས་ཨ། ཨོ་འདི་ཟིན་མ་ཟིན་མ། ད་ལྟ་ཚ་རྒྱུ་རེད་འདུག་ད་གཞི་ནས་རེད་འདུག་ད་ལྟ་གཞི་ནས་རེད་འདུག་ལག་པ་གཉིས་ས་ལ་བཙུགས། ས་ལ་བཞག་ལག་པ་གཉིས། ཨོ་འདི་ཟིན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 ། རྐང་པ་གཉིས་ཆ་ཡར་བཀྱག་གནམ་ལ་ཡར་བཀྱག་ཨོ་ཨ་ནི་ག་ལེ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 ་ས་སྟེང་སྒང་ལ་མར་ཐོན་ཡིན་ད། ག་ལེ་ག་ལེ་ས་ལ་མར་བཞག་ཡིན་ད། ག་ལེ་ག་ལེ། ག་ལེ་ཞེ་པོ་ཅིག་སྒང་ལ་ག་ལེ་ག་ལེ་དཔེ་ཡག་པོ་དེ་དཔེ་ཡག་པོ་དེ་དེ། ཨོ་དེ་ད་ས་ལ་མར་བཞག་ཨོ་ཡ། ཏོག་ཙམ་ངལ་གསོ་རྒྱབ། ཨོ་སྟོད། རྐང་པ་གཉིས་ཆ་མཉམ་དུ་སྦྱར། ལག་པ་གཉིས་དེ་ད་ཅི་རྐང་པ་ནང་བཞིན་གནམ་ལ་བཀྱག་པ་ནང་བཞིན་གྱི་གནམ་ལ་ཡར་བཀྱག་དེ་ལག་པ་གཉིས་དེ། ཨ་ནི་གཟུགས་པོ་སྟོད་དེ་མགོ་དང་བཅས་པའི་ང་ཚོ་དཔུང་པ་དང་བཅས་པའི་ཡར་བཀྱག་ད། མདུན་ལ་ཡར་ག་ཚོད་བཀྱག་ཐུབ་ཐུབ་བཀྱག་མདུན་ལ་ཡར་ག་ཚོད་བཀྱག་ཐུབ་ཐུབ་བཀྱག་ཨོ་དེ། མདུན་ལ་ཡར་ག་ཚོད་བཀྱག་ཐུབ་ཐུབ་བཀྱག་དཔུང་པ་དང་མགོ་དེ་ཡར་བཀྱག་གྲོད་ཁོག་དེ་མཁྲེགས་པོ་བཟོས། ཡར་བཀྱག་ད་དུང་ཡར་བཀྱག་ད་དུང་ཡར་བཀྱག་ཤོག་ད་དུང་ཤོག་ད་དུང་ཤོག་ཚུར་ཤོག་ད་དུང་ཤོག་ད་དུང་ཤོག་རྒན་ལགས་ལག་པ་ཁ་ཐུག་མདུན་ལ་ཡར་ཤོག་མགོ་ཡར་བཀྱག་མགོ་ཡར་བཀྱག་མགོ་དང་དཔུང་པ་ཡར་བཀྱག་དཔུང་པ་ད་དུང་ཡར་བཀྱག་ཚང་མ་ལ་ང་མཐོང་གི་འདུག་ཡར་བཀྱག་དེ་དེ། ཡར་བཀྱག་གྲོད་ཁོག་དེ་གང་ཤུགས་ཅི་ནས་བཙུམ། མཁྲེགས་པོ་བཟོས། མཁྲེགས་པོ་བཟོས། ད་དུང་ཡར་བཀྱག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 ་རྐང་པ་གཡས་པ་ཡར་བཀྱག་ད་ག་རང་བཞུགས་ཨ། ད་ག་རང་བཞུགས་ཨ། རྐང་པ་གཡས་པ་འདི་ང་ཚོའི་གི་ཌིག་རི་ལབ་རེད་བ། 60། འོ་འདི། སྟོད་དེ་ཡར་བཀྱག་ཡོད། སྟོད་ཡར་བཀྱག་རེད་བ། འོ་འདི། ཡར་ལེན་མར་བཏང་། གྲོད་ཁོག་མཁྲེགས་པོ་བཟོས། གྲོད་ཁོག་མཁྲེགས་པོ་བཟོས། འོ་ཡ། རྐང་པ་བརྗེ་ལོག་རྐང་པ་གཡོན་མ་དེ་ཡར་བཀྱག་མགོ་ད་འདི་ཡར་བཀྱག་བཀྱག་པ་ཡིན་ད། མགོ་ས་ལ་བཞག་མིན་ད་ལམ་སང་། ཏིས་རང་ཏིས་རང་ཡིན་ད། ཡིན་ད་གི་ལ་ཡིན་ད། འོ་ཏིས་འདུག་རི་གེ་ད། འོ་འདི། ཡིན་ད་ཡིན་ད། མཁྲེགས་པོ་བཟོས། ཨོ་ཡ། ངལ་གསོ་རྒྱབ། ཨོ་ཡ། ད་ངས་ཤ་བ་སན་ཟེར་བ། རྐང་པ་གཉིས་ཏོག་ཙམ་ཁ་ཕྱེ། ཁ་ཕྱེ་བྱས་ཕར་ལྷོད་ལྷོད་བྱས་བཞག་ལག་པ་གཉིས་དེ་ང་གི་སྐེད་པ་གཉིས་ཀྱི་གཡས་གཡོན་གཉིས་ལ་ཁ་ཐུག་མར་བཞག་མིག་དེ་བཙུམ་བྱས་ལྷོད་ལྷོད། སྐར་མ་1་རང་ག་མིག་བཙུམ་བྱས། ལྷོད་ལྷོད་བྱས་ཉལ་བསྡད་ཡ། ལྷོད་ལྷོད་བྱས་ཉལ་བསྡད་ཡ། ལྷོད་ལྷོད་བྱས། ད་དཀའ་ལས་ཡོད་མ་རེད་ད། ད་ང་ཚོ་དཀའ་ལས་རྒྱག་རྫོགས་ཚར་ད། ད་ལྷོད་ལྷོད་བྱས་དུས་ཚོད་ད་དཔེ་ཡག་པོ། དབུགས་ཁྱེད་རང་གི་རྣམ་འགྱུར་དུ་ག་འདྲའི་ཡར་མར་ལེན་གྱི་ཡོད་ད་ག་རང་ལེན། ཁྱེད་རང་དོ་སྣང་བྱས་ཏེ་ཡིན་གཅིག་མིན་གཅིག་སོ་སོའི་གཟུགས་པོ་སྒང་ལ་དོ་སྣང་བྱེད། ཚོར་བ་ཚོར་སྣང་ག་འདྲ་སླེབས་འདུག་ཧ་གོ་བ་བྱེད། སེམས་པ་ག་བ་ག་ས་ཕྱི་ལོགས་མ་འགྲོ་བ་བྱེད། གཡས་གཡོན་ལ་ག་འདྲ་ཅིག་ཡོད་པ་ན་ཡ་མ་བྱེད་པ་བྱེད། སོ་སོའི་གཟུགས་པོ་ལ་དོ་སྣང་བྱེད་གལ་ཆེན་པོ་རེད་བ། དེ་སོ་སོའི་གཟུགས་པོ་སྒང་ལ་དོ་སྣང་བྱེད། སོ་སོའི་གཟུགས་པོ་དེ་སོ་སོའི་གི་དགོན་པ་ནང་བཞིན་ཡིན་པ་བྱེད། ང་ཚོའི་དགོན་པ་ནང་ལ་ཡག་ག་ག་རེ་ཡིན་ན་ཕུལ་གྱི་རེད་བ། ཡག་ག་ག་རེ་ཡིན་ན་བྱེད་ཀྱི་རེད་བ། གཙང་མ་བཟོ་གི་རེད་བ། ད་ག་ནང་བཞིན་གྱི་ཁྱེད་རང་གཟུགས་པོ་དེ་ང་རང་གི་དགོན་པ་ནང་བཞིན་ཡིན་པ་བྱེད། ངོས་འཛིན། ག་རེ་བྱེད་ན་མ་བྱེད་ན་མཐའ་མ་དེ་ལ་ང་ཚོ་འཇིག་རྟེན་འདི་མི་ཚེ་འདི་རྫོགས་ཁ་ལྷ་མོ་དེ་ལ་ཁྱེད་རང་ལ་ཡོད་དེ་ཁྱེད་རང་གི་གཟུགས་པོ་མ་གཏོགས་ཡོད་མ་རེད་པ། ཁྱེད་རང་ལ་ག་རེ་མོ་ག་རེ་ཡོད་པ་ན་ཁྱེད་རང་མདུན་ལ་པ་མ་སྤུན་ཀྱག་གྲོགས་པོ་གྲོགས་མོ་རྒྱུ་ནོར་ག་རེ་ཡོད་པ་ཡིན་ན། ཚང་མ་ལས་ཕན་ཐོགས་ཤོས་ཁྱེད་རང་མི་ཚེ་གཅིག་ལ་ཁྱེད་རང་གི་སོ་སོའི་གཟུགས་པོ་དེ་རེད། བྱས་ཙང་ཁྱེད་རང་སོ་སོའི་གཟུགས་པོ་དེ་ལ་དོ་སྣང་བྱས། བདག་པོ་རྒྱག་ཡིན་ན་བྱམས་སྐྱོང་ག་རེ་ཡིན་ན་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་ང་ཚོ་ཞལ་ལག་ཅིག་མཆོད་པ་ཡིན་ནའི་རེད། ང་ཚོ་གཟུགས་པོ་འདི་ནང་ལ་ཁྱེད་རང་གི་སེམས་པ་ལ་ག་རེ་འདོད་པ་འདུག་ཁྱེད་རང་ལྕེ་ལེ་འདི་ལ་བྲོ་བ་དེ་གཅིག་པོའི་ཆེད་དུ་ཁྱེད་རང་གཟུགས་པོ་ང་ཚོ་འཕྲོ་བརླག་མ་བཏང་བ་བྱེད་རེད་བ། སོ་སོ་གི་གཟུགས་པོ་ནང་ལ་དངོས་གནས་དགོས་ཡ་ག་རེ་རེད་འདུག་འདིའི་སྒང་ལ་ཁ་ཉན། ག་རེ་ཟ་བ་ཡིན་ན་ཁྱེད་རང་གཟུགས་པོ་ནང་ལ་ཕན་ཡ་མང་ང་འདུག་དེ་འདྲའི་བྱས་ནས་བསམ་བློ་བཏང་བྱས་བྱས་ནི་ཁྱེད་རང་ཚོ་ཞལ་ལག་མཆོད་དེ་ཚོ་ལ་དོ་སྣང་གནང་རོགས་གནང་། ང་ཚོ་མང་པོ་ཅིག་ལ་དཀའ་ངལ་ག་རེ་ཡོད་རེད། རྒྱགས་པ་ཡོད་རེད། ད་ང་ཚོའི་ན་ཚ་མང་པོ་ཅིག་ཡོད་རེད། ད་དེ་ཚོ་རྒྱགས་པ་དང་ཤ་རྒྱགས་པ་དེ་འདྲ་ཡོད་ཆ་ལ་ཉུང་དུ་བཏང་ཡ་ལ་ལུས་རྩལ་ག་རེ་རྩེ་དགོས་རེད། གྲོད་ཁོག་གཅིག་པུ་ལ་ང་ལུས་རྩལ་ག་རེ་རྩེ་དགོས་རེད་བསམ་བློ་མ་བཏང་བ་བྱས་ཁྱེད་རང་ཉི་མའི་སྒང་ལ་དུས་གསུམ་ཞལ་ལག་མཆོད་ཀྱི་ཡོད་རེད་བ། འདིའི་སྒང་ལ་དོ་སྣང་མང་ཙམ་བྱེད་དང་། ཁྱེད་རང་སྐམ་པོ་ཆགས་ཡ་ཡིན་པ་ནི་རེད། རྒྱགས་པ་ཆགས་ཡ་ཡིན་ན་རེད། 80%་དེ་ཞལ་ལག་མཆོད་སྟངས་རང་ལ་རག་ལས་ཡོད་རེད་ད། བྱས་ཙང་ཁྱེད་རང་ཚོ་ཞལ་ལག་མཆོད་པའི་སྐབས་སུ་ལ་དོ་སྣང་མང་པོ་ཅིག་བྱེད་དང་། ཁྱེད་རང་ལུས་སྦྱོང་རྩེ་དགོས་མ་རེད། ཁྱེད་རང་སྐམ་པོ་རང་བཞིན་གྱིས་ཆགས་ཀྱི་རེད། ཡིན་པ་ཡིན་ནའི་ལུས་སྦྱོང་རྩེ་བ་ན་ཁྱེད་རང་གིས་ང་ཚོའི་གཟུགས་པོའི་ནང་ལ་རུས་ཁོག་ཁྲག་ང་ཚོའི་གཟུགས་པོའི་ནང་ལ་ཡོད་པའི་གློ་བ་སྙིང་མཁལ་མ་ག་རེ་འགྲོ་བྱས་ན་ཁོང་ཚོ་གི་ལས་འགན་དེ་ལས་ཀ་དེ་ཡག་ཏུ་འགྲོ་གི་རེད་བ། ཕན་ཡོན་ཆེ་ཡོད་རེད་བ། ཁོ་རང་ཚོ་གི་ལས་ཀ་ག་འདྲ་ཅིག་ཡོད་པ་ན་ལས་ཀ་དེ་ཡར་རྒྱས་འགྲོ་བ་དང་ལས་ཀ་དེ་ཚགས་ཚུད་པོ་ཆགས་ཡ་ཆེད་དུ་ཕན་གྱི་རེད་བ། ད་ང་ཚོ་ཞལ་ལག་མཆོད་དེ་ལ་ང་ཚོ་ཁྱེད་རང་གི་ལུས་རྩལ་རྩེ་ནས་ཕྱི་ལོགས་ཆུ་ཚོད་1་ཤོད་ལོས་པ་ཡིན་ན་རེད། ནང་ལ་སླེབས་ནས་རྒྱ་གར་གྱི་མངར་མོ་ལ་ཌུ་ཅིག་ཟ་བ་ཡིན་ན་རེད། འདི་ནང་ལ་ཡོད་རྒྱུ་ང་ཚོ་གཟུགས་པོ་ནང་ལ་མར་མེད་པ་བཟོ་རྒྱུ་ནང་ལ་ན་ཡོད་པ་གཅིག་པ་གཅིག་རྐྱང་ཡར་སླེབས་ཚར་ཚར་བ་རེད་ད། བྱས་ཙང་ང་ཚོ་ཞལ་ལག་མཆོད་ཡ་གཅིག་པུ་ལ་དོ་སྣང་ཅིག་བྱས་པ་ཡིན་ན་ཁྱེད་རང་སྐམ་པོ་ཆགས་ཡ་དཀའ་ངལ་ཡོད་མ་རེད། རྒྱགས་པ་ཆགས་ཡ་དཀའ་ངལ་ཡོད་མ་རེད། ན་ཚ་ཡོང་ཡ་དཀའ་ངལ་ཡོད་མ་རེད། གལ་ཆེན་པོ་ཞེ་དྲག་ཡིན་ད། ད་ག་ལེ་ག་ལེ་ཁྱེད་རང་རྐང་པ་མཛུབ་གུ་རྩེབ་ཏོ་དང་ལག་པ་མཛུབ་གུ་རྩེབ་ཏོ་མཛུབ་གུ་གུ་བཏང་བྱས་མཉམ་དུ་སྦྱར། རྐང་པ་གཉིས་མཉམ་དུ་སྦྱར། ལག་པ་གཉིས་ཆ་དེ་མགོ་སྒང་ལ་ཡར་མགོ་རྩ་ཡར་འཁྱེར་ནས་རྐང་པ་ལག་པ་གཉིས་ཕར་ཚུར་ནར། རྐང་པ་ཕར་ནར། ལག་པ་ཚུར་ནར། ཕར་ནར། ཡག་པོ་བྱས་ནར། ཨོ། པུས་མོ་གཉིས་ཆ་ཡར་བསྐུམ། གྲོད་ཁོག་རྩ་ལ་ཡར་འཐེན། པུས་མོ་གཉིས་ཆ་ཡར་བསྐུམ་བྱས། ཨ་ནི་གཡོན་ཕྱོགས་ལ་ཨ་ལོ་བརྒྱབ། གཡོན་ཕྱོགས་ལ་ཕར་ཨ་ལོ་བརྒྱབ་བྱས་ག་ལེ་བྱས་ནས་སྐེ་རིམ་བཅག་ནས་ཡར་ཞུགས། ག་ལེ་ག་ལེ་གཡོན་ཕྱོགས་ལ་ཨ་ལོ་བརྒྱབ་བྱས་ལག་པ་དེ་མར་འཁྱེར་ཤོག་ལག་པ་གཡས་པ་གིས་ས་ལ་བཙུགས་ནས་རོགས་པ་བྱས་བྱས་ཡར་བཞེངས། བཞུགས་གདན་སྒང་ལ་ཕེབས་ཤོག་ཚང་མ་ལ་ཡར་བཞེངས། ལྷོད་ལྷོད་བྱས་ནས་སྐེ་རིམ་བཅག་བྱས་བཞུགས་ཨ། སྐེ་རིམ་བཅག་བྱས། ད་ངས་ཟུར་ལ་རྒྱུག་ལབ་པའི་རྒྱུ་མཚན་དེ་ག་རེ་ཡིན་ན། ཁྱེད་རང་ཚོ་ངས་ཟུར་ལ་རྒྱུག་ལབ་ནས་ཡར་བཞེངས་ལབ་དུས་ཙམ་པ་ལ་ཁ་ཐུག་གུར་ཡར་ལངས་ལེ་འདུག་ཨ། ཟུར་ལ་འགྲོ་བྱས་ནས་ཁ་ཐུག་ཡར་ལངས་ལེ་ན། ཟུར་ལ་འགྲོ་རྒྱུ་དེ་ཆོ་མེད་རྒྱུ་ཆགས་ད། ཟུར་ལ་ག་ཅི་འགྲོ་ལབ་ཀྱི་ཡོད་ན། ང་ཚོས་མར་ཉལ་ནས་རྒྱུན་རིང་པོ་བསྡད་དུས་ང་ཚོའི་གཟུགས་པོ་ནང་ཁྲག་ཚང་མ་ལྷོད་ལྷོད་བྱས་དུས་ཙམ་པ་ཐོབ་ཐོབ་ཡར་ལངས་ན་མགོ་ཡུ་འཁོར་བ་དང་ཞེ་མེད་རྒྱག་དེ་འདྲ་མང་པོ་ཡོང་གི་རེད། བྱས་ཙང་ཟུར་ལ་ཁ་ལྷོད་ལྷོད་བྱས་ལོག་ཨ་ནི་ལག་པ་ཡི་རོགས་པ་བྱས་ནས་ག་ལེ་ག་ལེ་ཡར་བཞེངས། ཐོབ་ཐོབ་མ་ལངས་བྱེད་རོགས། འོ་ཡ། ད་ངས་ཁྱེད་རང་ཚོ་ལ། ང་ཚོ་སྐར་མ་ཏོག་ཙམ་འདུག་ཨ། ང་ཚོ་གི་དབུགས་གཏོང་ལེན་བྱེད་སྟངས་ནང་ལོགས་ནས་གལ་ཆེ་ཤོས་གཅིག་ཡག་ཤོས་གཅིག་མི་ཚང་མ་ལ་བྱས་ཡོད་རྒྱུ་གཅིག་ཁྲིད་ཀྱི་ཡིན། འདི་ཁྱེད་རང་ཚོ་ཉིན་ལྟར་རེ་བཞིན་སྐར་མ་10་15་ག་ཚོད་ཅིག་སྦྱོང་བརྡར་བྱེད་ཐུབ་ན་དཔེ་ཕན་ཡོན་དཔེ་ཆེན་པོ་རེད། དཔེར་ན་ཆ་བཞག་ན་ང་ཚོ་ཀ་པཱ་ལ་བྷ་ཏི་ཟེར་ལ་སོགས་པ་དང་མང་པོ་ཅིག་ཡོད་རེད། འདི་ང་ཚོ་ཡི་ཁྲག་ཤེད་མཐོ་བོ་ཡོད་ན་བྱེད་ཆོག་གི་ཡོད་མ་རེད། སྙིང་གི་ན་ཚ་ཡོད་ན་བྱེད་ཆོག་གི་ཡོད་མ་རེད། མང་པོ་ཅིག་ཡོད་རེད། ཡིན་པ་ནི་ད་ལྟ་ང་ཚོ་གི་ངས་ཁྲིད་ཡས་ད་ལྟ་ཨ་ནུ་ལོམ་བི་ལོམ་ཟེར་ཅིག་ཡོད་རེད། འདི་གི་ནང་ལོགས་ལ་ཨ་ནི། འདི་གི་ཁྲིད་པ་ཡིན་ན་འདི་ཁྱེད་རང་གི་ལོ་ཚད་ཡིན་པ་ཡིན་ན་རེད། ཁྲག་ཤེད་མཐོ་བོ་ཡིན་ན་ཕན་གྱི་རེད། དམའ་བོ་ཡིན་ན་ཕན་གྱི་རེད། སྙིང་དང་འབྲེལ་བའི་ན་ཚ་ག་འདྲ་ཅིག་ན་ཕན་གྱི་རེད། ལུས་སེམས་དང་། ང་ཚོ་གི་ལུས་པོ་གཉིས་ཆ་ལ་ཕན་གྱི་ཨ་ནུ་ལོམ་བི་ལོམ་སྦྱོང་བརྡར་ཅིག་ཡོད། འདིའི་སྦྱོང་བརྡར་དེ་ངས་ད་ལྟ་ཁྲིད་ཀྱི་ཡིན། ཁྱེད་རང་བཟང་པོ་ཁ་ཐུག་ཅིག་ཞུ་ཨ། ལམ་སང་དྲན་པ་བརྗེད་ཀྱི་འདུག་ཨ། ཁ་ཐུག་དེ། དེ་ཁྱེད་རང་ཉི་མ་ཉི་མ་ལ་དྲན་པ་གསོ་བར་ཉི་མ་གཅིག་ལ་ཐེངས་མ་གཅིག་དྲན་པ་གསོ་བ་ན་ཉི་མ་གཅིག་ལ་ཐེངས་མ་གཉིས་འགྲོ། ཉི་མའི་ངོ་ལ་ཁྱེད་རང་ག་པར་ཡོད་པ་ནས་ཁྱེད་རང་ཞལ་ལག་མཆོད་ཀྱི་ཡོད་ན་རེད། ལས་ཀ་བྱེད་ཀྱི་ཡོད་ན་རེད། གོམ་པ་རྒྱག་འགྲོ་སོ་སོ་དྲན་པ་གསོ། ཨོ་ང་ཁ་ཐུག་འགྲོ་དགོས་རེད། ང་ཁ་ཐུག་འགྲོ་དགོས་རེད། ཕན་ཡོན་ཡོད་རེད། གནོད་གཅིག་གི་མ་རེད། ང་ཚོ་གཟུགས་པོ་ང་ཚོ་གི་སྐྱེ་དུས་ནས་ཁོ་རང་ང་ཚོ་གཟུགས་པོ་དེ་སྒུར་སྒུར་བཟོས་བཞག་ཡོད་མ་རེད། མི་ཚང་མ་གཟུགས་པོ་ཁ་ཐུག་འགྲོ་ཡ་ར། ཨ་ནི་ནོར་འཁྲུལ་མ་འདྲ་ཅིག་བྱས་དེ་ན་ཨ་ནི་ང་ཚོ་གི་ཤ་ན་ད་ང་ཚོ་ཚང་མ་རྩ་ཚང་མ་ལ་གནོད་སྐྱེལ་ཙང་ང་ཚོ་ན་ཚ་མང་པོ་བྱུང་གི་རེད་བ། ཁ་ཐུག་དེ་དཔེ་གལ་ཆེན་པོ་རེད་ད། འོ་ཡ། ཨ་ནུ་ལོམ་བི་ལོམ་སྦྱོང་བརྡར་འདི་ང་ཚོ་གི་མདོར་བསྡུས་ཅིག་ཁྲིད་ཀྱི་ཡིན། གཏིང་ཟབ་པོ་སྒང་ལ་ཁྱེད་རང་ཚོ་རྗེས་མ་གཟིགས་ཡ་ཡིན་ན་ངས་ཅིག་ཡུ་ཊུབ་ནང་ལོགས་ལ་ཚེ་རིང་གཡང་འཛོམས་ལབ་ནས་ཅེ་ནལ་འདི་ནང་ལ་ཡོད་རེད། ཨ་ནུ་ལོམ་བི་ལོམ་དང་ང་ཚོ་དབུགས་གཏོང་ལེན་བཞི་ཡོད་རེད། བཞི་ཆ་བོད་ཡིག་ཐོག་ནས་བོད་སྐད་ཐོག་ནས་ཡོད་རེད། ཁྱེད་རང་ཚོ་གཟིགས། ད་དེ་མིན་པ་ཡིན་ན་ད་ལྟ་ངེད་ཀྱི་ཁྲིད་ཡས་འདི་ཨ་ནུ་ལོམ་བི་ལོམ་མདོར་བསྡུས་ཅིག་ང་ཁྲིད་ཀྱི་ཡིན། ཁྱེད་རང་ཚོ་གི་ལག་པ་ཡང་མིན་ན་སྟབས་བདེ་ཤོས་འདིར་ང་ཚོ་མཛུ་གུ་ཐལ་མོ་དང་མཛུ་གུ་གཉིས་པ་དེ་ཁ་ཡར་བརྐྱངས། མཛུ་གུ་གཞན་པ་གསུམ་དེ་ཁ་བསྐུམ་ད། ནད་ད་ཅི་འདི་རེད་ཅི་ད་ང་འདི་བྱས་རེད། ཨོ་ཡ། སྣ་ཁུང་གཡས་ང་གཡས་པ་ཞིག་འདུག་ཨ། བཀག་ད་མི་མང་པོ་ཅིག་སྣ་ཁུང་བཀག་དུས་ཙམ་པ་གཟུགས་པོ་ཀྱོག་པོ་རེད་ད། མཇིང་པ་འདི་ཁ་ཐུག་དེ་ལག་པ་དེ་ཚུར་དཀྱིལ་མ་ལ་འཁྱེར་ནས་ཤོག་སྣ་ཁུང་གཡས་ང་གཡས་པ་དེ་བཀག་བྱས་གཡོན་མ་ནས་དབུགས་ཡར་ལེན། གཡོན་མ་དེ་བཀག་གཡས་པ་ཁ་ཕྱེ་གཡས་པ་ནས་མར་བཏང་། གཡས་པ་རང་འཇགས་ནས་ཡར་ལེན། གཡས་པ་བཀག་གཡོན་མ་ནས་མར་བཏང་། དཔེ་ལས་སླ་པོ་རེད། གཡོན་མ་རང་འཇགས་ནས་ཡར་ལེན། གཡོན་མ་བཀག་གཡས་པ་ཁ་ཕྱེ་གཡས་པ་ནས་མར་བཏང་། ཨོ་འདི་མུ་མཐུད་ནས་ད་གཡས་པ་རང་ནས་ཡར་ལེན། གཡོན་མ་ནས་མར་བཏང་། གཡོན་མ་ནས་ཡར་ལེན། གཡས་པ་ནས་མར་བཏང་། གཡས་པ་ནས་ཡར་ལེན། གཡོན་མ་ནས་མར་བཏང་། དེ་ཁྱེད་རང་ཚང་མ་མིག་བཙུམ་བྱས་མུ་མཐུད་བྱས་གནང་དང་། སྐར་མ་གཉིས་རིང་ང་ཡིན་ན། མིག་བཙུམ་བྱས་གཟུགས་པོ་ལྷོད་ལྷོད་བྱས་བསྡད་བྱས་ཁྱེད་རང་གིས་ག་ཚོད་ཡར་ལེན་འདུག་ག་ཚོད་ལེན་ཐུབ་ཐུབ་ཡར་ལེན། ཨ་ནི་མར་བཏང་དུས་ཙམ་པ་མར་ག་ཚོད་བཏང་ཡོད་པ་ཚང་མ་ལ་མར་བཏང་། དབུགས་ཡར་མར་ག་ཚོད་ལེན་ཐུབ་ཐུབ་བྱས་ཡར་ག་ཚོད་ལེན་ན་ལེན། མར་ག་ཚོད་བཏང་ན་བཏང་ཐུབ་ཐུབ་བྱས་ད། མུ་མཐུད་བྱས་ལྷོད་ལྷོད་བྱས་བཏང་། ད་ནམ་རྒྱུན་དུ་དབུགས་གཏོང་ལེན་དེ་འདྲ་བྱེད་ཀྱི་མེད་ན་མགོ་ཡུ་འཁོར་སྲིད་ཀྱི་རེད་ད། ཨ་ནི་ལྷོད་ལྷོད་བྱས་ངལ་གསོ་རྒྱབ། ལམ་སང་བྱེད་དགོས་མ་རེད། མུ་མཐུད་བྱས་གནང་། ད་ཁྱེད་རང་ཚོ་དེ་རིང་ཉི་མ་གཅིག་ལ་སྐར་མ་5་བྱེད་པ་ན་བདུན་ཕྲག་གཅིག་སྐར་མ་5 5 5 5 5 ཞོགས་ཀས་སྔ་པོ་རྟག་པ། དེ་ནས་ག་ལེ་ག་ལེ་སྐར་མ་8 8 8 8 8་བདུན་ཕྲག་གཅིག་དེ་ནས་སྐར་མ་10 10 10 10་བདུན་ཕྲག་གཅིག་ད་ཡག་ཤོས་བྱུང་བ་ན་ཨ་ནུ་ལོ་མ་ལོམ་གྱི་ཕན་ཡོན་ཡག་ཤོས་དེ་ཁྱེད་རང་ཚོ་སྐར་མ་20་ཅིག་རྩེ་ཐུབ་ན་ཕན་ཐོགས་དཔེ་ཆེན་པོ་ཡོད་རེད། དང་པོ་འགོ་འཛུགས་དུས་ཙམ་པ་ག་ལེ་ག་ལེ། ག་ལེ་ག་ལེ་གོམས་གཤིས་དེ་ཐེབས་པ་བྱེད། ལམ་སང་ཁོ་རང་སྐར་མ་20 20 20་རྩེ་ད་དེ་བདུན་ཕྲག་གཅིག་ཡ་དེ་མ་རེད་བ། བྱས་ཙང་སྐར་མ་ག་ལེ་ག་ལེ་ག་ལེ་མང་དུ་བཏང་བྱས། མཇིང་པ་མང་པོ་ཅིག་སྒུར་སྒུར་བྱ་ཡི་འདུག་ཀྱོག་ཀྱོག་བྱ་ཡི་འདུག་ད་མཇིང་པ་དེ་ཁ་ཐུག་བཞག་ལག་པ་དེ་ཚུར་དཀྱིལ་མ་ལ་འཁྱེར་ནས་ཤོག་འོ་འདུག་མུ་མཐུད་བྱས་གནང་། འོ་ཡ། ད་ག་ལེ་ག་ལེ། ལག་པ་མར་བཞག་བྱས། ཨ་ནི་ཁྱེད་རང་ལག་པ་དེ་པུས་མོ་སྒང་ལ་བཞག་མིག་བཙུམ་བྱས་ལྷོད་ལྷོད་བྱས་ནས་བཞུགས། དེ་ཁྱེད་རང་གིས་ད་ལྟ་སྐར་མ་40 50་ཡོ་ག་དེ་རྩེ་དུས་ཙམ་པ་ལ་ཁྱེད་རང་གི་གཟུགས་པོ་ལ་ཚོར་བ་ག་འདྲའི་འདྲ་ཅིག་སླེབས་སོང་། མ་འོངས་པ་ལ་ང་ལ་རྩེ་ན་ཕན་ས་རེད་མ་རེད། མི་གཅིག་གིས་གཅིག་གིས་ལབ་ཀྱི་འདུག་ལབ་ནས་མི་དེའི་ཁ་ཉན་ནས་ང་སོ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 ་རྩེ་དགོས་ཡ་དེ་ཁྱབ་ཀྱི་ཡོད་མ་རེད་བ། ཁྱེད་རང་རྩེ་བྱས་ཚོར་སྣང་ག་འདྲ་སླེབས་སོང་། སྐྱིད་པོ་བྱུང་སོང་བས། ཕན་ཡོན་ཡོད་པ་ཧ་གོ་གི་འདུག་བས། དེ་འདྲའི་ཅིག་གི་རྒྱུ་མཚན་ཅིག་ཡག་པོ་བྱས་ནས་འདུག་མི་འདུག་ལྟ་བྱས་ནས་ཁྱེད་རང་སོ་སོའི་སེམས་པ་ལ་ཡག་པོ་བྱས་ནས་བཞག་བྱས་ནས་ནི། ད་ང་རྗེས་མ་ནས་རྩེ་ན་ཡོང་ས་རེད་མ་རེད། ད་དུས་ཚོད་ལས་དེ་དང་ཤེས་ཀྱི་རེད་མ་རེད་ལས་ད་ང་རྒྱགས་པ་ཡོད་ཡོ་ག་རྩེ་ཐུབ་མ་རེད་ལས་ད་དེ་ཚོ་ཚང་མ་ང་ཚོའི་གི་ད་ཨེག་སི་ཁིའུ་སི་ལབ་ར་ཨིན་སྐད་ཐོག་ནས། ད་ང་ཚོ་རྒྱུ་མཚན་ཅིག་མར་བཏོན་བྱས་ནས་སོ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 ་མར་རྒྱུ་མཚན་ཅིག་བཏོན་བྱས་ནས་དངོས་གནས་དེ་མེད་པ་ཅིག་ད་ག་སེ་ལབ་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་གི་ང་ཚོ་ཚང་མ་ཡི་གཟུགས་པོ་འདི་ཁྱེད་རང་གི་མཐའ་མ་བར་དུ་ཁྲིད་ཡས་རྒྱུ་ཅིག་རེད་འདུག་བ། ད་ང་ཚོ་གི་ནང་ཆོས་དེ་ད་ཡིན་པ་རེད་བ། ཡིན་ནའི་ཁྱེད་རང་གི་གཟུགས་པོ་ད་ལྟ་མི་ཚེ་འདི་ན་ཡོད་རྒྱུ་ཁྱེད་རང་གཟུགས་པོ་དེ་སོ་སོའི་གོམ་པ་ནང་བཞིན་བརྩིས་བྱས་ངས་ཡང་བསྐྱར་ལབ་ཀྱི་ཡིན། ཁྱེད་རང་ཚོ་ང་ཚོ་ལ་གཟུགས་པོ་ལ་མི་དགོས་ཡ་ཚོ་མ་མཆོད་རོགས་གྱིས། གཟུགས་པོ་ལ་དགོས་ཡ་ཡོད་རྒྱུ་ཚོ་གནང་རོགས་གནང་། དངོས་གནས་ཁོ་རང་གིས་ཁྱེད་རང་གི་ལ་ཕན་གྱི་རེད། ལྷོད་ལྷོད་ཅིག་བཞུགས་བྱས་ཁྱེད་རང་གི་གཟུགས་པོ་ན་དབུགས་གཏོང་ལ་ཡར་མར་ལྷོད་ལྷོད་བྱེད་བྱས་འདིའི་སྒང་ལ་དོ་སྣང་བྱེད་བྱས་ལྷོད་ལྷོད་བྱས་ནས་བཞུགས་དང་། སྒལ་པ་ཁ་ཐུག་བྱེད་བྱས་ལྷོད་ལྷོད་བྱས་ནས་བཞུགས། ཁྱེད་རང་ཚོ་གསར་པ་ཐེངས་མ་དང་པོ་ཡིན་པ་ཡིན་ན། ཡོ་ག་སྦྱོང་བརྡར་བྱེད་ཡས་ཡིན་པ་ན་ཡིན་གཅིག་མིན་གཅིག་དགེ་རྒན་ཅིག་བཅར་རོགས་བྱེད། ངེད་ཀྱིས་མང་པོ་ཅིག་ངས་ད་ལྟ་ང་ཡར་མར་འགྲོ་དུས་ཙམ་པ་ཐུག་མྱོང་། མང་པོ་ཅིག་གིས་ང་ཚོ་གློག་བརྙན་ཁ་ལ་ལྟ་ཡ་ལ་སོགས་པ་དང་དགེ་རྒན་ཡག་པོ་མེད་པ་ལ་སོགས་པ་ལ་མང་པོ་ཅིག་ནོར་འཁྲུལ་ནོར་འཁྲུལ་ལོ་དང་ལོ་བྱེད་དེ་ངས་སྦྱོང་བརྡར་བྱས་ནས་མཐའ་མ་མཐའ་མ་དེ་ལ་ང་འདི་ན་སོ་འདི་ན་སོ་ད་ང་མགོ་སྐོར་བཏང་ཡ་མི་འདུག་ང་ཁར་ཚ་ཤ་མང་པོ་ཅིག་སྒྲུང་བཤད་འདུག་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཡོ་ག་ཟེར་དེ་ང་ཚོ་གཟུགས་པོའི་རྐང་པ་མཛུ་གུ་རྩེབ་ཏོ་གཅིག་ཡིན་པ་ནས་ལག་པ་མཛུ་གུ་གཅིག་མ་ཚང་མ་ལ་བཞག་སྟངས་དང་བཞག་པའི་སྐབས་སུ་ལ་བཞག་དུས་ཙམ་པ་ག་རེ་བྱེད་དགོས་མ་ཚང་མ་དཔེ་གཏིང་ཟབ་པོ་ཡོད་རེད། དེ་ཚོ་ཚང་མ་ཁྱེད་རང་ཐེངས་མ་དང་པོ་སྦྱང་གི་འདུག་དེ་ཚོ་ཚང་མ་སྔོན་ནས་ཧ་གོ་བ་ཡིན་ན། དེ་ནས་ཁྱེད་རང་རྗེས་མ་ནས་ཁྱེད་རང་གི་ཏོག་ཙམ་ཤེས་ཚར་ནས་ཁྱེད་རང་གི་གློག་བརྙན་ལྟ་བ་ཡིན་ན་རེད། ག་འདྲས་ཅིག་ཡིན་ན་དམིགས་བསལ་གྱི་ང་ཚོ་མི་མང་མང་པོ་མཉམ་དུ་ཡོ་ག་སྦྱོང་བརྡར་བྱེད་ཡས་ཤིག་འདུག་བ། དེ་ཚོ་ཚང་མ་ལ་ད་ངས་ད་ལྟ་ཁྲིད་དུས་ཙམ་པ་ངས་གཅིག་གཉིས་གསུམ་གྱི་མདུན་དེ་ལ་ངས་བཟོ་བཅོས་རྒྱག་ཐུབ་རེད། གཞན་པ་ཚང་མ་ངས་རྒྱག་ཐུབ་མི་འདུག་བ། གཅིག་པ་གཅིག་རྐྱང་རེད། ཡོ་ག་ཁྱེད་རང་ཐེངས་མ་དང་པོ་སྦྱང་ཡ་ཡིན། སྦྱང་གི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་དགེ་རྒན་ཅིག་བཅར་བྱས། བདུན་ཕྲག་གཅིག་ཡིན་ན་རེད། ཉི་མ་གཅིག་ཡིན་ན་རེད། ཆུ་ཚོད་གཅིག་ཡིན་ན་རེད། བཅར་བྱས་སྦྱོང་བརྡར་བྱེད་རོགས་གྱིས། འོ་ཡ། ཁྱེད་རང་ཚོ་ལྷོད་ལྷོད་བྱས་ནས་བཞུགས་བྱས། གཟུགས་པོ་མགོ་རྩེ་ཏོ་ནས་བྱས་པའི་རྐང་པའི་རྩེ་ཏོ་བར་དུ་ལྷོད་ལྷོད་བྱས་ནས་བཞུགས་ཨ། ཁྱེད་རང་ཁ་ཐུག་ཡིན་པ་གང་ཞིག་ལ་གཟུགས་པོ་ལྷོད་ལྷོད་དགོས་རེད་ད། ཁྱེད་རང་ཚང་མ་ལག་པ་གཉིས་ཆ་ཐལ་མོ་སྦྱར་ནས་ཡར་འཁྱེར་ནས་ཤོག་མིག་འདི་བཙུམ། དབུགས་རིང་པོ་ཅིག་ཡར་ལེན་མར་བཏང་དང་། ང་ཚོ་ཚང་མ་བསོད་ནམས་ཆེན་པོ་ཡིན། བསོད་བདེ་ཆེན་པོ་ཡིན། ཁྱེད་རང་ཚོ་དབུགས་བཏང་གི་ཡོད་པ་ཧ་གོ་འདུག་བ། ང་ཚོ་ཚང་མ་དབུགས་བཏང་ཡ་འདུག་བ། དེ་རིང་ཉི་མ་དེ་ཡར་ལངས་བྱས་ཚོགས་ཁང་ནང་དེ་ལ་ཁྱེད་རང་ཚང་མ་ཕེབས་བྱས་ནས་དུས་ཚོད་ཅིག་རག་སོང་བ། ང་ཚོ་དེ་རིང་ཉི་མ་དེ་ང་ཚོ་ལ་འདུག་བ། འདི་གི་སོ་སོ་འདི་འདྲ་ཅིག་གོ་སྐབས་རག་པ་བཀའ་དྲིན་ཆེན་པོ་ཡིན། བསོད་ནམས་ཆེན་པོ་ཡིན་བསམ། འདི་ཉི་མ་དེ་དུས་ཚོད་གོ་སྐབས་རག་པ་མ་ཟད། ངེད་ཀྱི་ཉི་མ་དེ་བེད་སྤྱོད་ཡག་པོ་ཅིག་བཏང་གི་ཡིན། ད་སོ་སོ་ལ་རྒྱུ་ནོར་འགྱུར་སྤྲད་ཡ་མི་ལ་ཁེ་ཁུ་ཅིག་མེད་པ་ཡིན་ན། གད་མོ་ཅིག་བགད་པ་ཡིན་ན་མི་ཕར་ཕྱོགས་ལ་དགའ་བ་དེ་འདྲ་གི་ཕན་ཡོན་དེ་འདྲ་གི་ཆུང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 ་སྒང་ལ་བསམ་བློ་བཏང་བྱས་ང་ཚོ་གི་ཕན་ཐོགས་པ་བྱེད་ཀྱི་ཡིན་ཞེས་བསམ། ཨ་ནི་ཁྱེད་རང་ལ་ང་རང་ལ་ང་ཚོ་ཚང་མ་ལ་དགོས་ཡ་དེ་སྐྱིད་པོ་དེ་རེད། མི་ཚེ་འདི་ནང་ལོགས་ལ་སྡུག་པོ་མ་མྱོང་ཡ་དེ་རེད། ད་ག་ནང་བཞིན་གྱི་ཁྱེད་རང་ལ་དགོས་པ་ནང་བཞིན་ང་ཚོའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ད་ག་རང་དགོས་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོ་ཚང་མ་ཆེད་དུ་ལ་ཁོ་རང་ཚོ་ལ་སྨོན་ལམ་ཡག་པོ་ཅིག་བརྒྱབ། ཁོ་རང་ཚང་མ་ལ་སྐྱིད་པོ་དང་སྐྱིད་པོ་གི་རྒྱུ་རྐྱེན་ཡོང་བ་ཤོག་སྡུག་པོ་དང་སྡུག་པོའི་རྒྱུ་རྐྱེན་མ་ཡོང་བ་ཤོག་ཟེར་སྨོན་ལམ་ཡག་པོ་བྱས་ནས་བརྒྱབ། དེ་ནས་ང་ཚོས་ཀྱི་ཨོཾ་ཟེར་དེ་ཐེངས་མ་གསུམ་འདོན་གྱི་ཡིན། ད་ཨོཾ་ཟེར་དེ་ང་ཚོས་ཀྱི་མང་པོ་ཅིག་གི་སེམས་པ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཨོཾ་ལབ་ན་རྒྱ་གར་ག་ཅིག་རེད་དང་དེ་འདྲས་ཀྱི་མང་པོ་ཅིག་ཡོད་རེད། ཡིན་པ་ན་ཁྱེད་རང་ཚོའི་སེམས་པ་ལ་དེ་འདྲས་ཀྱི་དོགས་པ་མ་བྱེད་པ་བྱེད། ང་ཚོས་ཀྱི་ཨོཾ་མ་ཎི་པདྨེ་ཧཱུྃ་ནང་ལོགས་ནས་ཨོཾ་ཟེར་གྱི་དོན་དག་འདྲ་བསམ་བློ་བཏང་བ་ཡིན་ན། ང་ཚོས་ཀྱི་ཨོཾ་ལབ་དེ་དོན་དུ་བརྩོན་པ་ལ་ང་ཚོས་ཀྱི་མདོར་བསྡུས་ཤིག་བཤད་པ་ཡིན་ན། ཨོཾ་ལབ་དེ་ཁ་ནས་འདོན་མ་ཐུབ་པའི་སྒྲ་དེ་འདྲེ་དང་ལྷ་གཉིས་ཆ་གིས་བཏུལ་ཐུབ་ཀྱི་ཡོད་རེད་ཟེར་ནས་ང་ཚོས་ཀྱི་བཤད་སྲོལ་ཡོད་རེད། དེ་མ་ཡིན་པ་ཨོཾ་ཟེར་གྱི་དོན་དག་གཙོ་བོ་རུ་གོང་ས་མཆོག་གིས་གསུངས་པ་ནང་བཞིན་རེད། ང་རང་གི་སོ་སོའི་གཟུགས་པོའི་གི་ལུས་ངག་ཡིད་གསུམ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་ངོ་བོ་ནང་ལ་འགྱུར་བའི་སྨོན་ལམ་དང་རེ་བ་བྱེད་བྱས། ཨ་ནི་ང་ཚོ་ཨོཾ་དེ་ཐེངས་མ་གསུམ་མཉམ་དུ་འདོན་གྱི་ཡིན་ད། དབུགས་ཡར་ལེན། ཁྱེད་རང་གི་ལག་པ་དེ་ཕར་ཚུར་འདྲ་བྱས་ནས་ཕུར་བུ་ཞིག་བྱེད་དང་། ལག་པ་གཡས་གཡོན་ཡིན་རེད་བ། ཕར་ཚུར་ཕུར་བུ་ཤུགས་ཆེན་པོ་བྱེད་དང་ཁྱེད་རང་མིག་ལ་ཕན་གྱི་རེད། ག་འདྲ་བྱས་ནས་ཕན་གྱི་རེད་ཟེར་ན། ལག་པ་དེ་ཕུར་བུ་ཡག་པོ་ཅིག་བྱས་བྱས་ལག་པ་མཐིལ་དེ་ལ་དྲོད་ཅིག་འཁོར་གྱི་འདུག་བ། དྲོད་དེ་མིག་སྒང་ལ་ཚོར་བ་བྱེད། མིག་ལ་མ་ཤུགས་བྱས་ནས་མ་མནན་པ་བྱེད། མིག་འགྲམ་ལ་འཁྱིད་བྱས་ནས་དྲོད་དེ་མིག་ནང་ལ་ཡར་ཚོར་བ་བྱེད། ད་ནི་ང་ཚོ་མིག་པ་ལ་ཡོད་པའི་དེ་གི་རྩ་དང་ཤ་ག་འདྲ་ཡིན་ན་ཚང་མ་ལ་ལྷོད་ལྷོད་ཆགས་ནས་ཕན་གྱི་ཡོད་རེད། བྱས་ཙང་ལག་པ་ཚ་བོ་བཟོས་བྱས་ལག་པ་མཐིལ་དེ་མིག་སྒང་ལ་ལྷོད་ལྷོད་བྱས་ནས་སྦྱར། ག་ལེ་ག་ལེ་ལག་པ་དེ་མར་བཞག་བྱས་མིག་ཡར་གདངས། ཨོ་ཡ། ཨ་ནི་ཚང་མ་ལོ་ལ་ཚེ་རིང་། ཨ་ནི་ང་ཚོའི་གི་འཕྲོད་བསྟེན་ལས་ཁུངས་ནས་རེད། བོད་གཞུང་ནས་ཁོ་རང་ཚང་མ་གིས་ང་ལ་དེ་ལ་ཁྱེད་རང་ཚང་མ་ལ་ལབ་པའི་གི་གོ་སྐབས་དེ་འདྲ་ཆེན་པོ་ཅིག་གནང་བ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཀྱི་ཡོད། ཨ་ནི་ཚང་མ་ལོ་ཚེ་རིང་། ཚེ་རིང་དབྱངས་འཛོམས་ལགས་ལ་ཐུགས་རྗེ་གནང་ཞུ་ཡས་དང་། མཛད་རིམ་གྱི་མཐའ་མ་དེ་ལ་ཡ། ད་རིང་གི་སྐུ་མགྲོན་གཙོ་བོ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལ་གསུང་བཤད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། དམིགས་བསལ་གྱི་ཞུ་ཡ་མེད་ད། ད་རིང་དེ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་། དེ་ག་ནང་བཞིན་སྲི་ཞུ་ལས་བྱེད་རྒན་གཞོན་བར་མ་ཚང་མ་ཕེབས་བསྡད་པ་ཡོད་རེད། འདི་དང་མཉམ་དུ་དེ་སློབ་གྲྭ་ཁག་ནས་སློབ་ཕྲུག་ཕེབས་བསྡད་པ་ཚང་མ་ལོ་ལ་ད་རིང་དེ་འཛམ་གླིང་ཡོ་ག་གི་ཉིན་མོ་གི་སྲུང་བརྩི་གི་ཐད་དེ་མཉམ་ཞུགས་གནང་བ་དེ་ལ་དགའ་བསུ་དང་། དེ་ག་ནང་བཞིན་ཚེ་རིང་དབྱངས་འཛོམས་ལགས་རྩ་བའི་མོ་རང་ཕྱག་ལས་མང་པོ་ཡོད་རེད་དེ། ད་རིང་དུས་ཚོད་བཏོན་བྱས་ནས་དེ་ཡར་ཕེབས་ཐུབ་པ་དང་། ང་ཚོར་ཅིག་ཡོ་ག་སློབ་ཁྲིད་བྱུང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་དགའ་བསུ་ཞུ་ཡ་ཅིག་ཆགས་ཀྱི་ཡོད། ད་རིང་འདིའི་གི་བརྒྱུད་ལམ་གྱི་ཐོག་ནས་དུས་རྒྱུན་དུ་ང་ཚོ་གསུངས་བསྡད་ཡ་ད་ནད་རིགས་སྔོན་འགོག་དང་ནད་རིགས་སྔོན་འགོག་ཟེར་ནས་ང་ཚོ་ཞུ་གི་ཡོད་རེད། ད་ཡོ་ག་དང་དེ་དང་དེ་ག་ནང་བཞིན་ད་རྒྱ་གར་གྱི་ད་རིང་དེ་སྤྱི་བཏང་ནས་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་གི་ མཛད་རིམ་གྱི་ངོ་བོ་ཐོག་ནས་ང་ཚོ་དེ་ཕེབས་བསྡད་པ་ཆགས་བསྡད་ཀྱི་ཡོད་རེད་ལ། དེ་ཡིན་དུས་ག་ལ་ད་རྒྱ་གར་གཞུང་གི་ཟེར་ན་རེད། རྒྱ་གར་གྱི་ཨ་ནི་ད་ལྟའི་གི་གཙོ་འཛིན་གྱི་མ་སྲིད་བློན་གྱི་ཐོག་ནས་གསུང་ཡ་ལ་སྭ་ཆ་བྷ་རད་དང་སྭ་སྟ་བྷ་རད་ལ་བྱས་ནས་འདུག་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཁོར་ཡུག་གཙང་བཟོ་བྱེད་ཡ་གཅིག་ཨ་ནི་སོ་སོའི་གི་འཕྲོད་བསྟེན་དང་སོ་སོའི་གི་འཕྲོད་བསྟེན་ལ་བདག་བཟུང་བྱེད་ཡ་དང་དེའི་གི་ཐོག་ལ་འབད་དགོས་ཡ་དེའི་གི་ཨ་ནི་ཅིག་གསུང་བསྡད་པ་དེའི་གི་ཐོག་ལ་ང་ཚོ་བསྐྱོད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་ཟེར་ལ་འདི་ཞུ་བ་དང་ཆབས་ཅིག་བསྐྱར་དུ་རྣམ་པ་ཚང་མ་ལོག་ལ་ཉིན་ག་ས་སྔ་དྲོ་བདེ་ལེགས་དང་ཨ་ནི་གཟུགས་ཁམས་བདེ་བོ་ཡོང་བའི་གི་སྨོན་འདུན་ཞུ་གི་ཡོད། ད་རིང་དེའི་གི་ཡོ་ག་གི་ཐོག་ཡོ་ག་དེ་ལ་ཕེབས་པའི་གི་ཐོག་ནས་ཨ་ནི་ང་ཚོ་ནང་ལོགས་ནས་མང་པོ་ཅིག་ད་སང་ཉིན་ནས་ཨ་ནི་ཡོ་ག་གི་ལུས་སྦྱོང་སྒང་ལ་ཨ་ནི་འབད་ཡ་དང་དེ་གི་ཐོག་ལ་འབད་བརྩོན་གནང་ཡ་དང་བསྐྱོད་ཀྱི་རེད་བསམ་པའི་གི་ཡིད་ཆེས་ཡང་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། དེའི་མཚམས་ནས་ཡང་ད་རིང་གི་མཛད་རིམ་དེ་གྲུབ་པ་ཡིན། ཐུགས་རྗེ་གནང་།